གལ་ཏེ་འདི་ལ་མོས་ཤིང་བསྒོམ་པར་འདོད་ན། ཚུལ་གནས་ཐོས་དང་བསམ་ལྡན་པ། བསྒོམ་པ་ལ་ནི་རབ་ཏུ་སྦྱོར། ཞེས་གསུངས་པ་ལྟར་ཏེ། གལ་ཏེ་འདི་ལ་ཟེར་དུས་འདི་ལ་ཟེར་ཏེ། ཐེག་པ་ཆེན་པོའི་མདོ་ཡི་དོན། སྟོང་ཉིད་བསྒོམ་པ་འདི་ལ་མོས་ཤིང་ཟེར། བོད་པ་ཁྱེད་རང་ཚོ་དགའ་བོ་ཡོད་པ་དང་། བསྒོམ་པར་འདོད་ན་སྟེ་བསྒོམ་འདོད་ཡོད་པ་ཡིན་ན་ཟེར་བ་རེད། བྱས་ཙང་གལ་ཏེ་འདི་ལ་མོས་ཤིང་བསྒོམ་པར་འདོད་ན་ཟེར་ཏེ། དེ་ཡང་བསྒྱུར་ཞུས་ན། གལ་སྲིད་ཐེག་པ་ཆེན་པོའི་མདོའི་གཞུང་ནས་བཤད་པའི་སྟོང་པ་ཉིད་ཀྱི་སྒོམ་འདི་ལ་བོད་ཁྱེད་རང་ཚོ་མོས་ཤིང་དེ་དགའ་བོ་ཡོད་པ་དད་པ་ཡོད་པ་དང་། སྒོམ་པར་འདོད་པ་དེ་སྒོམ་སྙིང་བྲོ་གི་ཡོད་པ་ཡིན་ན། ཨ་ནི་ཁབ་ཏུ་ཁོ་རང་སྒོམ་ཆོག་གི་མ་རེད་ཟེར་བ་རེད། དེའི་སྔོན་ལ་སྔོན་འགྲོ་ཁ་ཤས་ཤིག་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། སྔོན་འགྲོ་ག་འདྲའི་འགྲོ་དགོས་རེད་ཟེར་དུས། ཨ་ནི་མཛོད་ཀྱི་ལུང་དེ་རྩ་བ་ལ་བཞག་ནས་སྔོན་འགྲོ་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་ཚུལ་གནས་ཟེར་སྔོན་འགྲོ་དང་པོ། ཐོས་དང་ཟེར་གཉིས་པ། བསམ་ལྡན་པ་ཟེར་སྔོན་འགྲོ་གསུམ་པ་རེད། ཨ་ནི་དེ་ནས་ཚུལ་གནས་ཟེར་དང་པོ། ཐོས་བསམ་སྒོམ་གསུམ་གྱི་རྨང་གཞི་དང་འདྲ་བ་དེ་རང་ལ་སྡོམ་པ་ཅིག་ཡོད་དགོས་རེད་ཟེར་བ་རེད། དེ་ནས་ཐོས་ཟེར། ད་འདིའི་གཅིག་ལ་དེ་ནས་ཐེག་པ་ཆེན་པོའི། སྤྱིར་ཐེག་པ་ཆེན་པོའི་མདོ་དང་དེའི་དོན་དག་སྟོང་ཉིད་ཟེར་མཁན་དེ་ག་འདྲ་ཡིན་མིན་ཨ་ནི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བསམ་ལྡན་པ་ཟེར་དེ་ནི་མང་པོ་གོ་སོང་བ་དེའི་དོན་དག་དེ་རང་གི་རྒྱུ་མཚན་གྱི་ཐོག་ནས་བརྟག་དཔྱད་བྱས་ནས་ཨ་ནི་གཅིག་ཏུ་ཐག་བཅད་དགོས་ཀྱི་ཡོད། དོན་དག་གཅིག་ཏུ་ཐག་བཅད། སྒོམ་ཡས་ཀྱི་དོན་དག་གཅིག་ཏུ་ཐག་བཅད་དགོས་རེད། ཐག་བཅད། བཅད་ཚར་བའི་མཇུག་ལ་དེ་ནས་སྒོམ་པ་ལ་རབ་ཏུ་སྦྱོར་ཏེ་གཞི་ནས་ཨ་ནི་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་སྟོང་ཉིད་ལ་སྦྱར་བ་ཡིན་ན་དེ་འདྲའི་རང་བཞིན་ཅི་འདི་སྤྱིར་བཏང་ནས་ཐོས་བསམ་སྒོམ་གསུམ་འགྲོ་སྟངས་འདྲ་བོ་རེད། ཨ་ནི་ཚུལ་གནས་ཟེར་ཏེ་ད་དང་པོར་སྔོན་འགྲོ་དང་པོ་དེ་ཨ་ནི་སོ་སོ་ལ་ཐེག་པ་ཆེན་པོའི་སྡོམ་པ་ཡོད་པ་གཞིར་བཞག་རྨང་གཞི་འདྲ་བོ་རེད། དེ་ནས་ཐོས་ཟེར་དུས་དེ་ནི་དགེ་རྒན་སྐུ་མདུན་ནས་ཐེག་པ་ཆེན་པོའི་མདོ་དང་བསྟན་བཅོས་དེ་ཚོ་ཨམ་ཅོག་ལ་ཐོས་བཅུག་སོ་སོའི་གི་མིག་གིས་སློབ་སྦྱོང་བྱས་ནས་བལྟས་བྱས་ནས་ཨ་ནི་ཐོས་པ་རྒྱ་ཆེན་པོ་བསགས། དེའི་མཇུག་ལ་བསམ་ལྡན་པ་སྟེ་ཨ་ནི་མང་པོ་ཅིག་ཐོས་པ་དེ་ཚོ་གི་དོན་དག་ལ་སོ་སོས་རིག་པ་བཏང་ནས་དེ་ནས་ཐག་བཅད། རིག་པ་བཏང་ནས་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ནས་བསྒོམ་བྱ་གཅིག་ཏུ་ཐག་བཅད། བཅད་ཚར་བ་དེའི་སྟེང་དུ་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་གཞི་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་ནི་ཁྱེད་རང་ཐེག་པ་ཆེན་པོའི་མདོ་ནས་བཤད་པའི་སྟོང་ཉིད་ཀྱི་དོན་སྒོམ་འདོད་ཡོད་པ་ཡིན་ན། དང་པོར་ཐེག་པ་ཆེན་པོའི་སྡོམ་པ་ཡོད་པ་བྱས། དེ་ནས་ཐེག་པ་ཆེན་པོའི་མདོའི་གཞུང་ནས་བཤད་པའི་སྟོང་ཉིད་སྐོར་དེ་ཚོ་སློབ་སྦྱོང་བྱས། དེ་ནས་འདིའི་ཐོག་ལ་བསམ་བློ་བཏང་། དེ་ནས་བསམ་བློ་བཏང་ནས་མཐའ་མ་ཆོས་ཀྱི་གནས་ལུགས་སྟོང་པ་ཉིད་ཟེར་མཁན་ཅིག་འདི་མ་གཏོགས་འགྲོ་ས་མི་འདུག་ཟེར་བའི་དོན་དག་གཅིག་ལ་ཐག་བཅད་པ་དེའི་སྟེང་དུ་ཨ་ནི་ཡང་ཡང་སྒོམ་དགོས་རེད་ཟེར་བ། འོ་དེ་འདྲས་བྱེད་དགོས་རེད་ཟེར་བ་ཞེས་མངོན་པ་མཛོད་གནས་དྲུག་པའི་ཚིགས་བཅད་ལྔ་པ་ལས་གསུངས་པ་ལྟར། དེ་ལྟ་སྟེ་འགྲེལ་བ་རྒྱག་གི་འདུག་གཞིའི་ཚུལ་ཁྲིམས་ལ་གནས་ཤིང་སྟེ། དང་པོར་ཐོས་བསམ་སྒོམ་གསུམ་གྱི་རྨང་གཞིའི་ཚུལ་ཁྲིམས་ཡག་པོ་ཅིག་རང་ལ་ཡོད་དགོས་རེད་ཟེར་བ་རེད། སྔོན་འགྲོ་དང་པོ་དེ་རེད། དེ་ནས་ཐོས་བྱུང་གི་ཤེས་རབ་རྒྱ་མཚོ་ལྟ་བུའི་རྒྱུད་སྦྱངས་ཏེ། ཨ་ནི་དེའི་རྗེས་ལ་དེ་ནས་ཐེག་པ་ཆེན་པོའི་མདོ་དང་བསྟན་བཅོས་ལ་ཐོས་པ་རྒྱ་ཆེན་པོ། ཐོས་པ་རྒྱ་ཆེན་པོ་དཔེར་ན་རྒྱ་མཚོ་དང་འདྲ་བ་ཅིག་ཨ་ནི་བྱེད་དགོས་རེད་ཟེར་བ་རེད། དཔེར་ན་རྒྱ་མཚོའི་ནང་ལ་ཆུ་ཚད་མེད་པ་ཡོད་པ་བཞིན་དུ། དེ་ནི་རང་གིས་ཀྱང་སློབ་སྦྱོང་རྒྱ་ཆེན་པོ་བྱེད་དགོས་རེད་ཟེར། ག་ཚོད་སྒོམ་རྒྱ། ག་ཚོད་ཐོས་པ་རྒྱ་ཆེ་སོང་དེ་ཙམ་གྱིས་སྒོམ་ཡག་ཡོང་གི་ཡོད་རེད། ཐ་མ་ཐ་མ་མེད་ན་ཨ་ནི་གང་སྒོམ་ཡས་དེ་ཡག་པོ་ཤེས་ན་འགྲིག་གི་ཡོད་ས་རེད། ད་ཡག་ཤོས་དེ་འདི་རེད། ཨ་ནི་སྒོམ་ཡག་པོ་ཡོང་བར་བྱེད་པ་ལ་ཐོས་པ་རྒྱ་ཆེན་པོ་བསགས་དགོས་རེད། བྱས་ཙང་ཡིན་དུས་འདི་ཐོས་བྱུང་གི་ཤེས་རབ་ཟེར་དེ་འབྲས་བུའི་སྐོར་ཞིག་དགོས་རེད། ཐོས་པ་ལ་བརྟེན་ནས་བྱུང་བའི་ཤེས་རབ་དེ་ལ་ཐོས་བྱུང་གི་ཤེས་རབ་ཟེར་དགོས་རེད། དང་པོར་ཆོས་ཀྱི་ཨམ་ཅོག་ལ་ཐོས། དེའི་མཇུག་ལ་ཨ་ནི་དོན་དག་ཅིག་ཧ་གོ་སོང་ན། དེ་འདྲའི་ཧ་གོ་བའི་སེམས་དེ་ལ་ཐོས་བྱུང་གི་ཤེས་རབ་ཟེར་དགོས། ད་འདི་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་གསུམ་འདུག་ཨ། ཐོས་པ་ལ་བརྟེན་ནས་ཤེས་རབ་ཅིག་ཡོང་གི་ཡོད་རེད། འདི་ལ་ཐོས་བྱུང་གི་ཤེས་རབ། བསམ་པ་ལ་བརྟེན་ནས་ཤེས་རབ་ཅིག་ཡོང་བ་དེ་ལ་བསམ་བྱུང་གི་ཤེས་རབ། སྒོམ་པ་ལ་བརྟེན་ནས་ཤེས་རབ་དེ་ལ་སྒོམ་བྱུང་གི་ཤེས་རབ་ཟེར་གྱི་འདུག་ཨ། བྱས་ཙང་འདི་ལ་ཡིན་རྒྱུ་ཐོས་བྱུང་གི་ཤེས་རབ་ཟེར་ན། དེ་ནི་འབྲས་བུའི་མིང་དེ་རྒྱུ་ལ་བཏགས་བཞག་པ་རེད། མདོར་ན་ཐོས་བྱུང་གི་ཤེས་རབ་ཟེར་ན་ཐོས་པ་རེད། དེ་ནི་ཐོས་བྱུང་གི་ཤེས་རབ་རྒྱ་མཚོ་ལྟ་བུའི་རྒྱུད་སྦྱངས་ཟེར་ན། ཨ་ནི་རྒྱ་མཚོ་ཆེན་པོ་དང་འདྲ་བ་ཐོས་པ་རྒྱ་ཆེན་པོ་བསགས་དགོས་རེད་ཟེར་བ། ད་ཐོས་པ་རྒྱ་ཆེན་པོ་དགོས་རེད་ཟེར་བ་རེད། ཡིན་དུས་ད་ཐོས་བྱུང་གི་ཤེས་རབ་ད་ལྟ་ནང་བཞིན་ཐོས་པ་ཟེར་ན་ཆོས་ཨམ་ཅོག་ལ་ཐོས་པ་རེད་བ། ཐོས་ནས་དོན་དག་ཅིག་ཧ་གོ་སོང་ན། དེ་ཧ་གོ་བའི་སེམས་དེ་ལ་ཨ་ནི་ཐོས་བྱུང་གི་ཤེས་རབ་ཟེར་བ་རེད། དེ་འདིའི་སྐབས་སུ་གོ་ཡ་ངོ་མ་དེ་ཐོས་པ་རང་རེད། འབྲས་བུའི་མིང་དེ་རྒྱུ་ལ་བཏགས་སོང་རེད། བྱས་ཙང་ཐོས་བྱུང་གི་ཤེས་རབ་སྟེ་ཐོས་པ་རྒྱ་མཚོ་ལྟ་བུ་གཅིག་ཡོད་པར་བྱས་ནས་ཨ་ནི་སོ་སོའི་སེམས་དེ་དེ་ནས་སྦྱོང་བརྡར་བྱེད་དགོས་རེད་ཟེར་བ་རེད། ད་རྒྱུད་སྦྱངས་ཟེར། རྒྱུད་ཟེར་ན་སེམས་རེད། སྦྱངས་ཟེར་ན་ཨ་ནི་ད་སེམས་དེ་ལ་སྦྱོང་བརྡར་སྤྲད་པ་རེད། དཔེར་ན་ཐོས་པ་རྒྱ་མཚོ་དང་འདྲ་བ་ཅིག་བྱས་ནས་ཨ་ནི་ང་རང་ཚོ་སེམས་དེ་ད་ནི་བསམ་བློ་བཏང་ཡ་ཡོད་མཁན་ཅིག་དང་། བསམ་བློ་གཏོང་ཡ་ཡོད་མཁན་ཅིག་དང་། སྒོམ་རྒྱབ་ཡ་ཡོད་མཁན་ཅིག་ཏུ་བཟོས་པ་རེད། མདོར་ན་དེ་ནས་ད་རྒྱུད་སྦྱངས་ཟེར་ན། རྒྱུད་སྦྱངས་ཟེར་དུས་སེམས་དེ་ཡག་པོ་བཟོས་པ་རེད། སེམས་དེ་བཏུལ་བ་འདྲ་བ། སེམས་དེ་ད་ག་སོ་རེད། སེམས་དེ་དེ་ནས་ཡག་པོ་ཅིག་སྦྱོང་བརྡར་སྤྲད་པ་རེད། བྱས་ཙང་ཐོས་བྱུང་གི་ཤེས་རབ་རྒྱ་མཚོ་ལྟ་བུའི་རྒྱུད་སྦྱངས་ཟེར་དུས། ཐོས་པ་རྒྱ་མཚོ་ཆེན་པོ་ནང་བཞིན་ཨ་ནི་བྱས་ནས་ཨ་ནི་སེམས་དེ་སྦྱོང་བརྡར་སྤྲད་བྱེད་དགོས་རེད་ཟེར་དགོས་རེད། ད་ཡིན་དུས་འདི་ལ་ཐོས་བྱུང་གི་ཤེས་རབ་ལབ་པ་དེ། རྒྱུ་ཐོས་པ། འབྲས་བུ་ཐོས་བྱུང་གི་ཤེས་རབ་རེད། རེད་བ། དེ་རེད། ད་ལྟ་གོ་ཡ་ངོ་མ་དེ་ཐོས་པ་རང་ལ་གོ་ཡ་རེད། བྱས་ཙང་ད་དང་པོ་ཨ་ནི་སྒོམ། སྟོང་ཉིད་ཀྱི་སྒོམ་མ་བརྒྱབ་སྔོན་ལ་སྔོན་འགྲོ། དེ་ནས་རྨང་གཞི་ཚུལ་ཁྲིམས་ཡག་པོ་དགོས་པ། དེ་ནས་ཆོས་ལ་སློབ་སྦྱོང་རྒྱ་ཆེན་པོ་བྱེད་དགོས་རེད་ཟེར་བ་རེད། གཉིས་བྱས། ད་དེ་ནི་ད་དེ་རྗེས་ལ་བསམ་པ་སླེབས་ཀྱི་རེད་བ། བསམ་པ། ཚུལ་གནས་ཐོས་དང་ཟེར། ད་བསམ་པ་དེ་རེད། ད་ལྟ་དེ་ཚུལ་གནས་ཐོས་དང་ཟེར་དེ་འགྲེལ་པ་རེད། ད་བསམ་གཏན་པ་ཟེར་འགྲེལ་པ་རྒྱག་གི་འདུག་བ། རིགས་པའི་སྒོ་ནས་བསམ་བྱུང་གི་ཤེས་རབ་ཀྱིས་ཐོས་པའི་དོན། འཁྲུལ་མ་འཁྲུལ་ལེགས་པར་བསམས་ནས་མ་འཁྲུལ་བའི་དོན། ཕ་རོལ་ཏུ་ཕྱིན་པའི་གཞུང་ནས་འབྱུང་བ་ལྟར་སྦྱོར་དངོས་རྗེས་གསུམ་ཟིན་པར་བྱས་ནས་སྒོམ་གྱིས་ཟེར་དུས། ད་འདི་བར་དུ། རིགས་པའི་སྒོ་ནས་བསམ་བྱུང་ཤེས་རབ་ཀྱིས་ཐོས་པའི་དོན་འཁྲུལ་མ་འཁྲུལ་ལེགས་པར་བསམས་ནས་མ་འཁྲུལ་བའི་དོན་བར་དུ། ཨ་ནི་བསམ་པ་བསམ་གཏན་པ་ཟེར་འགྲེལ་པ་རེད། དེ་ནི་ཕ་རོལ་ཕྱིན་པའི་གཞུང་ནས་འབྱུང་བ་ལྟར་སྦྱོར་དངོས་རྗེས་གསུམ་ཟིན་པར་བྱས་ནས་སྒོམ་གྱིས་བར་དུ་སྒོམ་པ་ལ་རབ་ཏུ་སྦྱོར་རོ་ཞེས་པའི་འགྲེལ་པ་རེད། དེ་ནི་ད་འདི་འདྲ་བྱེད་དུས། རིགས་པའི་སྒོ་ནས་བསམ་བྱུང་གི་ཤེས་རབ་ཀྱིས་ཟེར་དུས་དོན་དག་གཅིག་བཟོས། ཨ་ནི་ཐོས་པའི་དོན་ཟེར་ནས་དོན་དག་གཅིག་བཟོས། འཁྲུལ་མ་འཁྲུལ་ལེགས་པར་བསམས་ནས་ཟེར་དོན་དག་གཅིག་བྱས། མ་འཁྲུལ་བའི་དོན་ཟེར་ནས་བཤད་པ་རེད། ད་རིམ་པ་བརྩི་དུས་དེ་ནི་ཐོས་པའི་དོན་ཟེར་དེ་རིམ་པ་དང་པོར་འཁྱེར། དེ་ནས་རིགས་པའི་སྒོ་ནས་བསམ་བྱུང་གི་ཤེས་རབ་ཀྱིས་ཟེར་དུས་ཨ་ནི། ད་ལྟ་དེ་གཉིས་པ་ལ་བཞག་འཁྲུལ་མ་འཁྲུལ་ལེགས་པར་བསམས་ནས་གསུམ་པ་ལ་བཞག་མ་འཁྲུལ་བའི་དོན་བཞི་པ་ལ་བཞག་བྱས་ཙང་ད་ཐོས་པའི་དོན་ཟེར་དུས་ཨམ་ཅོག་ལ་གང་ཐོས་པ་དེའི་དོན་དག་ལ་ཟེར་བ་རེད། རིགས་པའི་སྒོ་ནས་བསམ་བྱུང་གི་ཤེས་རབ་ཀྱིས་ཏེ། ཨ་ནི་རང་རང་སོ་སོའི་དེ་ནི་རིག་པ་འདྲ་མི་འདྲ་བཏང་ནས་ཟེར་བ་རེད། འཁྲུལ་མ་འཁྲུལ་ལེགས་པར་བསམ་ཟེར་ན་དེ་ནོར་མ་ནོར་ཡིན་མ་ཡིན་བརྟག་དཔྱད་ཡག་པོ་བྱས་ནས། མ་འཁྲུལ་བའི་དོན་དེ་ཐ་མ་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ནས་ཨ་ནི་དོན་དག་ཅིག་ཧ་གོ་ཡོང་གི་རེད། འདི་དོན་དག་དེའི་སྟེང་དུ་ད་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དང་པོ་ཐོས་པའི་དོན། རིགས་པའི་སྒོ་ནས་བསམ་བྱུང་ཤེས་རབ་ཀྱིས་ འཁྲུལ་མ་འཁྲུལ་ལེགས་པར་བསམས་ནས། ཕ་རོལ་མ་འཁྲུལ་བའི་དོན་ཟེར་དོ། ད་བྱེད་དུས་ཐོས་པའི་དོན་ཟེར་ན་གང་ཨ་མཆོག་ལ་ཐོས་པ་དེའི་དོན་དག་གི་སྟེང་དུ་ཨ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད། བསམ་བློ་བཏང་སྟངས་འདྲ་པོ་དེ་རིགས་པའི་སྒོ་ནས་བསམ་བྱུང་གི་ཤེས་རབ་ཀྱིས་བལྟས། སོ་སོའི་རིགས་པ་འདྲ་མི་འདྲ་འཁྱེར་ཡོང་ནས་དེ་ནས་འཁྲུལ་མ་འཁྲུལ་ལེགས་པར་བསམ་ཟེར། ནོར་མ་ནོར་ཡིན་མ་ཡིན་ག་འདྲ་ཡིན་མིན་བརྟག་དཔྱད་ཡག་པོ་བྱས་ནས་ཟེར་བ་རེད། མ་འཁྲུལ་བའི་དོན་ཐ་མ་ཨ་ནི་འདི་མ་གཏོགས་འགྲོ་ས་མི་འདུག་ཟེར་ནས་དོན་དག་གཅིག་གི་སྟེང་དུ་ཐག་བཅད་ཡོང་གི་རེད། ཐག་བཅད་ཡོང་གི་རེད་བ། ཐག་བཅད་ཡོང་འདི་བར་དུ་ཨ་ནི་བསམ་གཏན་པ་ཟེར་བ་རེད། མདོར་ན་དེ་ཟེར་གི་འདུག་བསམ་བྱུང་ཤེས་རབ་ཟེར་ག་འདྲ་ཅིག་རེད་ཟེར། བསམ་བྱུང་ཤེས་རབ་ཟེར་དུས་དེ་ནི་ཐོས་པའི་དོན་དེ་སོ་སོས་རིགས་པ་སྣ་ཚོགས་ཁྱེར་ནས་བརྟག་དཔྱད་བྱས་ནས་ཨ་ནི་དོན་དག་ཅིག་ཤེས་སོང་ན་ད་འདི་ལ་བསམ་བྱུང་གི་ཤེས་རབ་ཟེར་བ་རེད་བ། ད་ལྟ་འདི་རེད། བསམ་གཏན་པ་འགྲེལ་པ་རྒྱབ་ད་ཨ་མཆོག་ལ་གང་གོ་སོང་བའི་དོན་དག་དེ་ལ་རིགས་པ་འདྲ་མི་འདྲ་བཏང་ནས་འགྲིག་མ་འགྲིག་ནོར་མ་ནོར་ཡིན་མ་ཡིན་བརྟག་དཔྱད་བྱས་ནས་ཐ་མ་འདི་མ་གཏོགས་འགྲོ་ས་མི་འདུག་དོན་དག་ད་ག་རང་མཐའ་མའི་དོན་དག་འདི་རང་རེད་འདུག་བསམ་པ་ཅིག་སླེབས་ཡོང་གི་རེད། དེ་སླེབས་སོང་ན་དེ་འདི་ལ་དེ་རེད་ག་སོ་རེད། བསམ་བྱུང་གི་ཤེས་རབ་ཟེར་དགོས་རེད། ད་འདིའི་སྟེང་དུ་སྒོམ་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་ལ་རིགས་པའི་སྒོ་ནས་བསམ་བྱུང་ཤེས་རབ་ཀྱིས། བསམ་བྱུང་ཤེས་རབ་ཟེར་ན་བསམ་པ་གི་འབྲས་བུ་ཤེས་རབ་དེ་རེད། དཔེར་ན། ཨ་མཆོག་ལ་གོ་བའི་དོན་དག་དེ་ལ་བསམ་བློ་བཏང་བཏང་བཏང་ནས་འདི་མ་གཏོགས་འགྲོ་ས་མི་འདུག་ཟེར་མཐའ་མའི་ཐག་གཅོད་བྱུང་ནས་དོན་དག་ཅིག་ཤེས་སོང་ན་འདི་ལ་བསམ་བྱུང་ཤེས་རབ་ཟེར་གྱི་རེད་བ། ད་འདི་ལ་ད་འདི་དེ་རིགས་པའི་སྒོ་ནས་བསམ་བྱུང་ཤེས་རབ་ཀྱིས་ཟེར་དོན་དག་གཅིག་རེད། ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་དེ་རེད། རང་གི་རྒྱུ་མཚན་འདྲ་མི་འདྲ་རྣམ་པ་སྣ་ཚོགས་ཁྱེར་ནས་ཟེར་དགོས་རེད། ཨ་ནི་ཐོས་པའི་དོན་ཟེར་ན་གང་ཨ་མཆོག་ལ་གོ་བ་དེའི་དོན་དག་གི་སྟེང་དུ་ཨ་ནི་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་སྟངས་དེ་འཁྲུལ་མ་འཁྲུལ་ལེགས་པར་བསམ། ནོར་མ་ནོར་ཡིན་མ་ཡིན་ག་འདྲ་ཡིན་མིན་སྐོར་ལ་བརྟག་དཔྱད་བྱས་ནས་མཐའ་མའི་གྲུབ་འབྲས་འདྲ་པོ་དེ་མ་གྲུབ་ཨ་ནི་མ་ནོར་བའི་དོན་འདི་མ་གཏོགས་འགྲོ་ས་མི་འདུག་ཟེར་བ་ཅིག་བློ་ལ་ཤར་ཡོང་གི་རེད། འདི་ཤར་བ་དེའི་སྟེང་དུ་སྒོམ་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་ཤེས་ཀྱི་འདུག་བ། ཨ་ནི་བྱས་ཙང་འདི་ད་དང་པོ་ད་གིན་ཞུས་པ་ནས་ཐོས་པའི་དོན་ཟེར་སྔོན་ལ་ཁྱེར། དེ་ནི་རིགས་པའི་སྒོ་ནས་བསམ་བྱུང་ཤེས་རབ་ཀྱིས་ཟེར་ནས་གཉིས་པ་ལ་བཞག་དེ་ནས་གསུམ་པ་ལ་འཁྲུལ་མ་འཁྲུལ་ལེགས་པར་བསམ་ཟེར་བཞི་པ་ལ་བཞག་མ་འཁྲུལ་བའི་དོན་ལྔ་པ་ལ་བཞག་ནས། ད་ཐོས་པའི་དོན་ཟེར་ན་གང་ཨ་མཆོག་ལ་གོ་བ་དེའི་དོན་དག་གི་སྟེང་དུ་ཟེར་བ་རེད། རིགས་པའི་སྒོ་ནས་བསམ་བྱུང་ཤེས་རབ་ཀྱིས་ཏེ། རིགས་པ་འདྲ་མི་འདྲ་རྣམ་པ་སྣ་ཚོགས་ཁྱེར་ནས། འཁྲུལ་མ་འཁྲུལ་ལེགས་པར་བསམ་སྟེ། དེ་ནི་ནོར་མ་ནོར་བརྟག་དཔྱད་བྱས་ནས། ཐ་མ་ཐ་མ་ལ་མ་འཁྲུལ་བའི་དོན། དེ་མ་གཏོགས་འགྲོ་ས་མེད་པ། དོན་དག་ད་ག་རང་ཡིན་པ། དོན་དག་ངོ་མ་ད་ག་རང་ཡིན་པ་ཡིན་གཅིག་ནི་ཤེས་ཡོང་གི་རེད་ཟེར། ཤེས་ཡོང་གི་རེད། ད་འདི་ཤེས་སོང་ན་ཤེས་པ་དེའི་སྟེང་དུ་ད་སྒོམ་རྒྱག་དགོས་ཀྱི་ཡོད་རེད། སྒོམ་རྒྱག་དགོས་རེད། སྒོམ་རྒྱབ་སྟངས་དེ། དེ་ནས་མདོ་ནས་བཤད་པ་དང་སྔགས་ནས་བཤད་པའི་སྒོམ་རྒྱབ་སྟངས་གཉིས་ཡོད་རེད་ཟེར་གྱི་རེད། ཆོས་ཀྱི་གནས་ལུགས་སྟོང་པ་ཉིད་སྒོམ་སྟངས་ལ་ཡང་མདོ་ནས་བཤད་པ་དང་སྔགས་ནས་བཤད་པ་གཉིས་ཡོད་རེད་ཟེར། ད་ལྟའི་སྐབས་ཐོག་དེ་ཕ་རོལ་ཏུ་ཕྱིན་པའི་གཞུང་ནས་བཤད་པ་ལྟར་ཟེར་ན། མདོ་ནས་བཤད་པ་ནང་བཞིན་བྱས་ནས། སྦྱོར་དངོས་རྗེས་གསུམ་ཟིན་པར་བྱས་ནས་རྗེས་ལ་སྟེ། ཨ་ནི་སྦྱོར་བ། དེ་ནས་སེམས་བསྐྱེད་དངོས་གཞི་བདག་མེད་རྟོགས་པའི་ཤེས་རབ་ཁོ་རང་མཇུག་བསྔོ་བས་ཟིན་པར་བྱེད་པའི་སྒོ་ནས་ཨ་ནི་སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་ན་ཐེག་པ་ཆེན་པོའི་མདོ་ནས་བཤད་པའི་སྟོང་ཉིད་སྒོམ་པ་ཟེར་བ་ཆགས་འགྲོ་གི་རེད་ཟེར་བ་རེད། སྒོམ་དེ་འདྲ་སྒོམ་དགོས་རེད་ཟེར་བ་རེད། དེ་རེད་མ་གཏོགས་དེ་ནི་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོར་བྱེད་ལ་མི་སྒོམ་སྟེ། ཐེག་པ་ཆེན་པོའི་མདོ་ནས་བཤད་པའི་སྟོང་ཉིད་སྒོམ་པ་དེ་ལ་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་ཡིན་བྱས་ནས་སྒོམ་རུང་གི་མ་རེད་ཟེར་བ་རེད། དེ་ནས་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་སྤྱིར་གསང་སྔགས་སྐད་ཆ་རེད། དེའི་ནང་ནས་ཀྱང་ཡོད་ནས་མེད་ན་གསང་སྔགས་བླ་མེད་ཀྱི་སྐད་ཆ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་མདོ་ནས་ཐེག་པ་ཆེན་པོའི་མདོ་ནས་བཤད་པའི་སྟོང་ཉིད་སྒོམ་པ་དེ་ལ་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་ཡིན་ཟེར་ལབ་ནས་དེ་འདྲའི་སྒོམ་རུང་གི་མ་རེད་ཟེར་བ་རེད། ད་དེ་ག་རེ། འདི་ལ་མོས་ཤིང་སྒོམ་པར་འདོད་ན་ཟེར་ཏེ་ཆགས་སོང་རེད། དེ་ནི་དེ་རེད། མདོར་ན། འདི་ལ་རིགས་པའི་སྒོ་ནས་བསམ་བྱུང་ཤེས་རབ་ཀྱིས་ཐོས་པའི་དོན་འཁྲུལ་མེད་ལེགས་པར་བསམ་ནས་མ་འཁྲུལ་བའི་དོན་ཟེར་ཏེ་དོན་དག་འདྲ་པོ་དེ། ཨ་ནི་ཨ་མཆོག་ལ་གང་ཐོས་པ་དེ་ལ་སོ་སོའི་རིགས་པ་སྣ་ཚོགས་ཁྱེར་ནས་བརྟག་དཔྱད་བྱས་ནས་ མཐའ་མའི་གྲུབ་འབྲས་དོན་དག་འདི་མ་གཏོགས་འགྲོ་ས་མི་འདུག་ཙམ་གྱིས་ཤེས་སོང་ན། འདི་ལ་བསམ་བྱུང་ཤེས་རབ་ཟེར་གྱི་རེད། ཨ་ནི་བསམ་བྱུང་ཤེས་རབ་ཀྱིས་ཐག་བཅད་པ་དེའི་སྟེང་དུ་སྒོམ་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་རེད། དེ་ཡིན་དུས་རིགས་པའི་སྒོ་ནས་བསམ་བྱུང་ཤེས་རབ་ཀྱིས་ཐོས་པའི་དོན་འཁྲུལ་མ་འཁྲུལ་ལེགས་པར་བསམས་ནས་མ་འཁྲུལ་བའི་དོན་བར་དུ། ད་ནི་བསམ་གཏན་པ་ཟེར་འགྲེལ་པ་བརྒྱབ་པ་རེད། དེ་ཡང་བསྐྱར་ཞུས་ན་དེ་བྱེད་འགྲོ་གི་རེད། དང་པོར་དེ་འདི་གི་བསམ་བྱུང་ཤེས་རབ་ཟེར་བའི་དོན་དག་གི་འགྲེལ་པ་རྒྱག་གི་འདུག་ཨ། དེ་འདི་བསམ་བྱུང་ཤེས་རབ་ཟེར་ན་ཐོས་པའི་དོན་དེ་ལ་ཨ་ནི་རིགས་པས་བརྟག་དཔྱད་བྱས་ནས་རྒྱུ་མཚན་གྱིས་བརྟག་དཔྱད་བྱས་ནས་དོན་དག་ཅིག་ཤེས་སོང་ན་འདི་ལ་བསམ་བྱུང་ཤེས་རབ་ཟེར་དགོས་རེད། ད་ལྟའི་འདི་ཡང་དེ་འདྲ་རེད། དེ་ནས་ཐོས་པའི་དོན་ཟེར་ན་གང་ཨམ་ཅོག་ལ་གོ་བའི་དོན་དག་དེ་ལ། དེ་ནས་རིགས་པའི་སྒོ་ནས་བསམ་བྱུང་ཤེས་རབ་ཀྱིས་བལྟས། རྒྱུ་མཚན་མང་པོའི་སྒོ་ནས་འཁྲུལ་མ་འཁྲུལ་ལེགས་པར་བསམ་ཟེར་ན་ནོར་མ་ནོར་བརྟག་དཔྱད་བྱས་ནས་མཐའ་མ་མ་འཁྲུལ་བའི་དོན་མ་ནོར་བའི་དོན་ཨ་ནི་ད་ག་རང་ཡིན་པའི་དོན་འདི་མ་གཏོགས་འགྲོ་ས་མེད་པའི་དོན་དག་ཅིག་ཤེས་ཡོང་གི་རེད་ཟེར་གི་རེད། འདི་ཤེས་སོང་ན་ཤེས་པའི་བློ་དེ་ལ་བསམ་བྱུང་ཤེས་རབ་ཟེར་གི་རེད། ད་ཤེས་པ་དེའི་སྟེང་དུ་ཨ་ནི་སྒོམ་དགོས་ཀྱི་རེད། བྱས་ཙང་དེ་ནས་བསམ་བྱུང་ཤེས་རབ་ཀྱིས་གང་ཐག་བཅད་ཟིན་པ་དེའི་སྟེང་དུ་སྒོམ་དགོས་པ་ཡིན་དུས། ཨ་ནི་སྒོམ་ལུགས་དེ་ལ་གཉིས་ཡོད་རེད། ཕ་རོལ་ཏུ་ཕྱིན་པའི་གཞུང་ནས་འབྱུང་བ་ལྟར་ཏེ། ཐེག་པ་ཆེན་པོའི་མདོ་ནས་གསུངས་པ་ལྟར་གྱི་སྒོམ་ལུགས་གཅིག་དང་། གསང་སྔགས་ཀྱི་གཞུང་ནས་བཤད་པའི་སྒོམ་ལུགས་གཉིས་ཡོད་རེད། ད་ལྟ་དེ་ཕ་རོལ་ཏུ་ཕྱིན་པའི་གཞུང་ནས་བཤད་པའི་སྒོམ་ལུགས་དེ་མ་གཏོགས་གསང་སྔགས་དེ་འདི་ལ་སྐད་ཆ་ཁོ་རང་ཡོད་མེད་པ་ཡིན་དུས། ཨ་ནི་གསང་སྔགས་ཀྱི་གཞུང་ནས་བཤད་པ་ཟེར་སྐད་ཆ་ཕར་གཡུག་དེ་ནས་ཐེག་པ་ཆེན་པོའི་མདོ་ནས་བཤད་པའི་སྒོམ་ལུགས་ལྟར་སྒོམ་དགོས་པ་ཡིན་དུས། སྦྱོར་དངོས་རྗེས་གསུམ་གྱིས་ཟིན་པར་བྱས་ལ་ཟེར་དུས། སྦྱོར་བ་དེ་ནས་སེམས་བསྐྱེད་དངོས་གཞི་བདག་མེད་རྟོགས་པའི་ཤེས་རབ་ཁོ་རང་མཇུག་བསྔོ་བས་ཟིན་པར་བྱས་པའི་སྒོ་ནས་དེ་ནས་སྒོམ་དགོས་པ་ཡིན་གྱི་ཟེར་བ་སྒོམ་དགོས་མ་གཏོགས་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོར་བྱས་ལ་མི་སྒོམ་སྟེ། ཐེག་པ་ཆེན་པོའི་མདོ་ཡི་བཤད་པའི་མདོ་ནས་བཤད་པའི་སྟོང་པ་ཉིད་ཀྱི་སྒོམ་དེ་ལ་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོའི་སྒོམ་ཡིན་ཞེས་དེ་འདྲའི་སྒོམ་འགྲོ་དགོས་མ་རེད་ཟེར་བ། འོ་འདི་རེད། ད་དེ་ཐ་མའི་དེ་ས་བཅད་ད་འདི་ས་བཅད་བཞི་འདི་ཁ་ཐུག་དེ་ཏོག་ཙམ་ཐུབ་པ་དགོངས་སེལ་ནང་ལ་དེ་གོ་ཁག་ཁག་རང་རེད། ད་དེ་རེད། དེ་འོག་མ་ལ་གོ་བདེ་པོ་རེད། ད་འདི་ཐ་མ་དེ་ཚོ་མཇུག་བསྡུས་འདྲ་བོ་རེད། ཐ་མ་མཇུག་བསྡུས་འདྲ་བོ། དེས་ན། མངོན་པར་རྫོགས་པར་འཚང་རྒྱ་བ་ལ་སྙིང་རྗེ་གཞུ་ལྟ་བུ། ཤེས་རབ་མདའ་ལྟ་བུ། ཐབས་མཁས་པ་འཕོངས་སྐྱེན་པ་ལྟ་བུ་གསུམ་ཚོགས་དགོས་ཏེ་ཟེར་དུས་ད་དེ་རེད། སངས་རྒྱས་པ་ལ་ཐབས་དང་ཤེས་རབ་གཉིས་དགོས་ཀྱི་ཡོད་རེད། ཡང་ཤེས་རབ་རྐྱང་པ་གིས་སངས་རྒྱས་ཐུབ་ཀྱི་མ་རེད་ལ། ཐབས་རྐྱང་པ་གིས་སངས་རྒྱས་ཐུབ་ཀྱི་མ་རེད་ཟེར་བ་རེད། གཉིས་ཀ་དགོས་ཀྱི་རེད། ཡང་ཐབས་ཤེས་གཉིས་ལས་ཤེས་རབ་གཙོ་ཆེ་བ་བྱས་ཐབས་ཏོག་ཙམ་སྐྱོ་བ་འདྲ་བོ་བྱས། ཡང་ན་ཐབས་གཙོ་ཆེ་བ་བྱས་ཤེས་རབ་སྐྱོ་བ་འདྲ་བོ་བྱས་དེ་འདྲས་འགྲིག་གི་མ་རེད་ཟེར། ཐབས་དང་ཤེས་རབ་གཉིས་ཆ་མཉམ་དུ་དགོས་ཀྱི་ཡོད་རེད། ཐབས་དང་ཤེས་རབ་གཉིས་ཆ་མཉམ་དུ་ཡོད་པའི་སྟེང་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད་ཟེར། ཡིན་དུས་ཐབས་དང་ཤེས་རབ་ཡ་བྲལ་ཆགས་སོང་ན་སངས་རྒྱས་ཀྱི་གོ་འཕང་རྩ་བ་རང་ནས་མི་ཐོབ་པ་རྒྱུ་མཚན་དེས་ན་ཟེར་བ་རེད། དེ་ནི་ཐབས་ཤེས་གཉིས་དེ་ཚོགས་དགོས་ཀྱི་རེད་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་ན། མངོན་པར་རྫོགས་པར་འཚང་རྒྱ་བ་ལ་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ། ཐབས་སྙིང་རྗེ་ཆེན་པོ་གཞུ་ལྟ་བུ་དགོས་ཀྱི་ཡོད་རེད། སྙིང་རྗེ་ཆེན་པོ་ཟེར་ན། སྙིང་རྗེ་རེད། བྱམས་པ་རེད། བྱང་ཆུབ་སེམས་ལ་སོགས་པ་ཐམས་ཅད་གཞུ་ལྟ་བུ་རེད། ད་ནི་དཔེ་མཚོན་སྙིང་རྗེ་ཆེན་པོ་གཞུ་ལྟ་བུ་གཅིག་བྱས། ཨ་ནི་ཤེས་རབ་མདའ་ལྟ་བུ་དགོས་རེད་ཟེར་བ་རེད། མདའ་དང་གཞུ་གཉིས་ཡོད་མཉམ་དུ་ཡོད་ན་ཡང་ཡག་པོ་རྒྱབ་མ་ཤེས་ན་ཕན་ཐོགས་ཡོད་མ་རེད། བྱས་ཙང་ཐབས་མཁས་པ་སྟེ། དེ་ནས་ཐབས་ཤེས་གཉིས་ཉམས་ལེན་བྱེད་སྟངས་མཁས་པ་ཞེ་པོ་ཅིག་དགོས་ཀྱི་རེད་ཟེར་བ་རེད། དཔེར་ན་སྐྱེས་བུ་འཕོངས་སྐྱེན་པ་ཟེར་ན། མི་མདའ་མགྱོགས་པོ་རྒྱབ་སྟངས་ལ་མཁས་པ་ཞེ་པོ་ཡོད་པ། འཕོངས་སྐྱེན་པ། འཕོངས་ཟེར་ན་མདའ་རེད། སྐྱེན་པ་ཟེར་ན་མྱུར་པོ་མགྱོགས་པོ་ཟེར་དགོས་རེད། ཨ་ནི་མདའ་མགྱོགས་པོ་ཞེ་པོ་ཅིག་རྒྱབ་སྟངས་མཁས་པ་ཡིན་མཁན་དེ་རེད། ཅེས་མདའ་ལག་པ་ལ་ཉར། གཞུ་ལག་པ་ལ་ཉར་གཅིག་པོ་གིས་རྒྱབ་ཡག་པོ་མགྱོགས་པོ་ཞེ་པོ་རྒྱབ་ཤེས་ཀྱི་མེད་ན་ཕམ་ཡ་མ་གཏོགས་ཡོད་མ་རེད། དཔེར་ན་གསེར་འབྲུག་འདྲ་དགོས་ཀྱི་རེད་ཟེར་བ་རེད། དེ་ནས་མདའ་དང་གཞུ་གཉིས་ཡག་རང་གི་ལག་པར་ཡོད་པ་ཅིག་ལ་རྒྱབ་སྟངས་མཁས་པ་དགོས་ཀྱི་རེད། དེ་ཡང་རྒྱབ་སྟངས་མཁས་པའི་སྟེང་དུ་མགྱོགས་པོ་ཞེ་པོ་ཅིག་རྒྱབ་སྟངས་མཁས་པ་དགོས་ཀྱི་རེད་ཟེར་བ་རེད། དེ་བརྒྱབ་ན་གཞན་ཕམ་གྱི་རེད་མ་གཏོགས་རང་ལ་རྩ་ནས་གནོད་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་ཐབས་དང་ཤེས་རབ་གཉིས་ཨ་ནི་ག་སོ་རེད། སངས་རྒྱས་གོ་འཕང་སྒྲུབ་པ་ལ་དགོས་ད་དགོས་ཀྱི་རེད་དེ། ཡིན་ན་ཡང་ཐབས་ཤེས་གཉིས་གཅིག་གིས་གཅིག་མ་སྤངས་པར་དེ་ནི་གཅིག་གིས་གཅིག་གི་རོགས་པར་གཅིག་ཡོད་པའི་ཉམས་སུ་ལེན་སྟངས་མཁས་པ་ཞེ་པོ་ཅིག་དགོས་ཀྱི་རེད་མ་གཏོགས། ཡང་ཤེས་རབ་གཙོ་ཆེ་བ་འདྲ་བོ་བྱས་ཐབས་ཏོག་ཙམ་སྐྱོ་བ་འདྲ་བོ་བྱས། ཡང་ན་ཐབས་གཙོ་ཆེ་བ་བྱས་སྙིང་རྗེ་སྐྱོ་བོ་བྱས་དེ་འདྲས་ཡོང་གི་མ་རེད་ཟེར་བ་རེད། དཔེར་ན་གཞུ་དེ་ཆུང་ཆུང་བྱས་མདའ་དེ་ཆེན་པོ་ཡིན་ན་ཡང་ཡོང་གི་ཡོད་མ་རེད། ཡང་མདའ་དེ་ཆུང་ཆུང་བྱས་གཞུ་དེ་ཆེན་པོ་ཡིན་ན་ཡང་ཡོང་གི་ཡོད་མ་རེད། ཡང་ཁོ་རང་ཁོ་རང་དེ་ནི་མདའ་ལ་དཔག་པའི་གཞུ་དགོས་རེད། གཞུ་ལ་དཔག་པའི་མདའ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་རེད། དེ་རེད། དེ་འདྲ་དགོས་ཀྱི་ཡོད་རེད། བྱས་ཙང་འདིའི་སྐབས་ལ་སྤྱིར་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐབས་ཤེས་གཉིས་དེ་ངེས་པར་དུ་དགོས་ཀྱི་རེད་དེ། ཐབས་ཤེས་གཉིས་ཡོད་པ་ཙམ་ལ་འགྲིག་གི་ཡོད་མ་རེད། ཐབས་ཤེས་གཉིས་ཟུང་འབྲེལ་དུ་ཉམས་ལེན་བྱེད་སྟངས་དེ་མཁས་པ་ཞིག་དགོས་ཀྱི་རེད་ཟེར། ཐབས་མཁས་པ་ཟེར་འདི་ཐབས་ཤེས་གཉིས་པོ་ཟུང་འབྲེལ་དུ་ཉམས་ལེན་བྱེད་སྟངས་དེ་མཁས་པ་ཞིག་དགོས་ཀྱི་རེད་ཟེར་བ་རེད། དཔེར་ན། མདའ་ལག་པ་ལ་ཡོད་པ་ཙམ་དང་གཞུ་ལག་པ་ལ་ཡོད་པ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། དེ་ནི། མདའ་གཞུ་ཁྱེར་ནས་མདའ་རྒྱབ་མཁས་པ་དགོས་ཀྱི་རེད། རྒྱབ་མཁས་པ་ཙམ་མ་ཡིན་པར་མགྱོགས་པོ་ཞེ་པོ་ཅིག་རྒྱབ་མཁས་པ་དགོས་ཀྱི་རེད་ཟེར་བ་རེད། དེ་འདྲའི་མདའ་ལག་པ་ལ་གཞུ་ལག་པ་ལ་ཁྱེར་བྱས་མདའ་རྒྱབ་ཡོང་དུས་གོང་ལ་རྒྱབ་མཁས་པོ་མྱུར་པོ་ཞེ་པོ་རྒྱག་གི་ཡོད་པ་ཡིན་ན་ཕ་རོལ་པོ་དགྲ་ཕམ་ཐུབ་ཀྱི་རེད། རང་རྩ་ནས་གནོད་ཐུབ་ཀྱི་ཡོད་མ་རེད། ཨོ་དེ་འདྲ་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ད་འདི་བར་ག་རེ་བཤད་དགོས་རེད་ཟེར་ན། མང་ཆེ་གིས་འདི་གོང་དུ་ད་ལྟ་ས་བཅད་བཞིའི་ནང་ནས་ཚང་མ་གིས་ཤེས་རབ་གཙོ་ཆེ་བ་བཟུང་སོང་བ་རེད། ཤེས་རབ་གཙོ་ཆེ་བ་བཟུང་ནས་ཐབས་ཆ་ཚང་གཡུག་སོང་བ་རེད། ཁོང་ཚོ་གིས་ད་ས་བཅད་དང་པོ་དེ་རུ་ཧྭ་ཤང་རེད། གཉིས་པ་དེ་ནི་ཧྭ་ཤང་གི་རྗེས་འབྲང་གི་བོད་པ་ཁ་ཆེ་རེད། གསུམ་པ་དེ་ནི་རྣམ་སྨིན་པ་ལ། རྣམ་སྨིན་པའི་སྒོམ་ལ་ཕྱག་ཆེན་མིང་བཏགས་མཁན་དེ་རེད། བཞི་པ། ཤེར་ཕྱིན་ལྟར་སྣང་ལ་ཕྱག་ཆེན་བཏགས་མཁན་འདི་ཚང་མ་གིས་ཐབས་གཡུག་སོང་བ་རེད། ཤེས་རབ་གཅིག་པུ་ཁྱེར་སོང་བ་རེད། ཡང་འདི་ནང་ནས་ཁ་ཤས་ཤེས་རབ་གཙོ་ཆེ་བ་ཁྱེར་མཁན་ཡོད་རེད། ཁ་ཤས་ཀྱིས་ནི་ཐབས་ཆ་ཚང་གཡུག་པ་རེད། ཧྭ་ཤང་ལྟ་བུ། ཡང་ཁ་ཤས་ནི་ཤེས་རབ་གཙོ་ཆེ་བ་བྱས་པ་རེད། དེ་ཡོང་གི་མ་རེད་ཟེར་བ་རེད། ཤེས་རབ་གཙོ་ཆེ་བ་ཡང་འགྲིག་གི་མ་རེད་ལ། དེ་ནས་ཐབས་རྩ་བ་ནས་མེད་པ་ཡང་འགྲིག་གི་མ་རེད་ཟེར་བ། ཐབས་ཤེས་གཉིས་ཀ་དགོས་ཀྱི་རེད། གཉིས་ཀ་ཆ་མཉམ་དུ་དགོས་ཀྱི་རེད་ཟེར་བ་རེད། དེ་རེད། ད་ཡིན་དུས་ཐབས་དང་ཤེས་རབ་གཉིས་ཡ་བྲལ་ཆགས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་རྩ་ནས་མེད་པ་རྒྱུ་མཚན་དེས་ན། ཨ་ནི་མངོན་པར་རྫོགས་པར་འཚང་རྒྱ་བ་ལ་ཟེར་ན་ང་རང་ཚོ་མ་འོངས་པ་ན་སངས་རྒྱས་པར་བྱ་བ་ལ་ཨ་ནི། རྒྱུ་གསུམ་ཚོགས་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནང་ནས་དང་པོ་དེ་སྙིང་རྗེ་གཞུ་ལྟ་བུ་དགོས་ཀྱི་ཡོད་རེད། དེ་ནས་ཤེས་རབ་མདའ་ལྟ་བུ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་གཞུ་དང་མདའ་ཡོད་པ་ཙམ་གྱིས་དེ་དགྲ་ཕམ་ཐུབ་ཀྱི་ཡོད་མ་རེད། དེ་ནས་མདའ་རྒྱབ་མཁས་པོ་མགྱོགས་པོ་ཞེ་པོ་རྒྱབ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དཔེ་དེ་ནང་བཞིན་ཨ་ནི། ཐབས་དང་ཤེས་རབ་གཉིས་འཛོམས་པ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། ཐབས་མཁས་པ་སྟེ་ཐབས་ཤེས་གཉིས་ཡ་མ་བྲལ་བར། གཅིག་གིས་གཅིག་མ་གཡུག་པར། ཐབས་ཀྱིས་ཤེས་རབ་མ་གཡུག་པར། ཤེས་རབ་ཀྱིས་ཐབས་མ་གཡུག་པར། གཅིག་གིས་གཅིག་མ་གཡུག་པར་མཉམ་དུ་ཉམས་ལེན་བྱེད་སྟངས་མཁས་པ་ཞེ་པོ་ཅིག་དགོས་ཀྱི་རེད་ཟེར་བ་རེད། དཔེར་ན་སྐྱེས་བུ་འཕོང་སྐྱེན་པ་ཟེར་ན་མི། དེ་ནས་མདའ་རྒྱབ་མཁས་པོ། མདའ་མྱུར་པོ་ཞེ་པོ་ཅིག་རྒྱབ་ཐུབ་མཁན་ནང་བཞིན། ཨ་ནི་ཁྱད་ཆོས་གསུམ་ཚོགས་དགོས་རེད། ཚོགས་ཟེར་ན་འཛོམས་དགོས་རེད། འཛོམས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། ད་དང་པོ། སྙིང་རྗེ་གཞུ་ལྟ་བུ་དགོས་པ་དེ། རྩ་འགྲེལ་ཀུན་མའི་ལུང་དཔེ་ལ་བཞག་ནས་འོག་ནས་འབྱུང་བའི་ཨ་ནི་ཐབས་ཡོངས་རྫོགས་གཞུ་ལྟ་བུ་དགོས་པའི་མཚོན་བྱེད་བཤད་པ་རེད། དེ་རྩ་འགྲེལ་ཀུན་མས་ཨེ་མ་ཧོ་ཟེར་ན་ངོ་མཚར་ཆེའོ་ཟེར་བ་རེད། བཅོམ་ལྡན་རབ་དགའི་ཐུགས་རྗེའི་གཞུ་མོ་མངའ་བ་ཁྱོད་ལྟ་བཞུགས་ལགས་ཀྱང་ཟེར་ན། རབ་དགའི་ཐུགས་རྗེའི་གཞུ་མོ་མངའ་བ་སྔོན་ལ་བཞག། བཅོམ་ལྡན་ཁྱོད་ལྟ་བཞུགས་ལགས་ཀྱང་ཟེར་ན་དེ་ཅི་ན། རབ་དགའི་ཐུགས་རྗེའི་གཞུ་མོ་མངའ་བ་ཟེར། བཅོམ་ལྡན་ཁྱོད་ལྟ་བཞུགས་ལགས་ཀྱང་ཟེར་འགྲེལ་པ་བརྒྱབ། ད་འདི་ལ་བཅོམ་ལྡན་ཟེར་དེ་སྤྱིར་བཏང་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ག་སོ་རེད་ལ་བསྟོད་པ་ཡིན་སྲིད་ཀྱི་རེད་དེ། གང་ལྟར་སྐབས་ཐོག་ང་ཚོ་འདི་བཅོམ་ལྡན་ཟེར་དེ་སྙིང་རྗེ་ལ་གོ་དགོས་རེད། ཨ་ནི་སྙིང་རྗེ་ལ་རྒྱུ་སྙིང་རྗེ་ལ་བརྟེན་ནས་འབྲས་བུ་བཅོམ་ལྡན་འདས་ཡོང་གི་ཡོད་པ་ཡིན་དུས་འབྲས་བུའི་མིང་རྒྱུ་ལ་བཏགས་བཞག་པ་རེད། བཅོམ་ལྡན་ཟེར་བ་རེད། ད་གང་ལྟར་འདི་ལ་དང་པོ་རབ་དགའི་ཐུགས་རྗེའི་གཞུ་མོ་མངའ་བ་བཅོམ་ལྡན་ཁྱོད་ལྟ་བུ་བཞུགས་ལགས་ཀྱང་ཟེར་ནས། དེ་ཡིན་དུས་རབ་དགའི་ཐུགས་རྗེའི་གཞུ་མོ་མངའ་བ་སྟེ། ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཤིན་ཏུ་སྙིང་བརྩེ་བའི་སྙིང་རྗེ་ཆེན་པོ་ཡི་གཞུ་ཡོད་མཁན། བཅོམ་ལྡན་འདས་སྙིང་རྗེ་ཆེན་པོ་ཁྱོད་ལྟ་བུ་བཞུགས་ལགས་ཀྱང་། ཁྱོད་ལྟ་བུ་བཞུགས་པ་ཡིན་ན་ཡང་ཟེར་བ་རེད། ཤེས་རབ་མེད་ན་འབྲས་བུ་རྒྱ་ཆེན་པོ་སངས་རྒྱས་གོ་འཕང་ལྟ་བུ་ཐོབ་ཁག་པོ་རེད་ཟེར་བ་རེད། བྱས་ཙང་འདི་སྐབས་ལ་གང་ལྟར་འདི་སྐབས་ལ་སྙིང་རྗེ་དེ་གཞུ་ལ་དཔེ་བྱས། བཅོམ་ལྡན་རབ་དགའི་ཐུགས་རྗེའི་གཞུ་མོ་མངའ་བ་ ཁྱོད་ལྟ་བཞུགས་ལགས་ཀྱང་ཟེར་དུས་རབ་དགྱེས་ཐུགས་རྗེའི་གཞུ་མོ་མངའ་བ་སྟེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཤིན་ཏུ་ནས་སྙིང་བརྩེ་བའི་ཐུགས་རྗེ་ཆེན་པོ་ཡིས་ཐུགས་རྗེ་ཆེན་པོ་གཞུ་ལྟ་བུ་ཡོད་མཁན་གྱི་བཅོམ་ལྡན་འདས་སྙིང་རྗེ་ཁྱོད་ལྟ་བུ་བཞུགས་ལགས་ཏེ་བཞུགས་པ་ཡིན་ན་ཡང་། ཤེས་རབ་དགྲ་བོ་རོགས་པ་ལ་མེད་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཁག་པོ་ཆགས་ཀྱི་རེད་ཟེར་བ་རེད། ད་དེ་དུས་སྙིང་རྗེ་དེ་གཞུ་ལ་བཤད་པ་རེད། ད་འདི་འོག་ལ་མ་དམིགས་བསལ་གྱི་དེ་ནས་གཞུ་གི་དོན་དག་མི་འདུག་སྟེ། ཨ་ནི་སྟེང་གི་ས་བཅད་ཆུ་དང་འོག་ཐམས་ཅད་ལ་སྦྱར་དགོས་རེད། འཕགས་པ་ཆོས་ཡང་དག་པར་སྡུད་པའི་མདོ་ལས་ཟེར་འདི་ཁ་སང་བ་ཅིག་ཕྱིན་སོང་མདོ་དེ། སྤྱན་རས་གཟིགས་ཀྱིས་བཅོམ་ལྡན་འདས་ལ་ཞུས་པར་སྤྱན་རས་གཟིགས་ཀྱིས་སྤྱན་རས་གཟིགས་དབང་ཕྱུག་གིས་སྤྱན་རས་གཟིགས་དབང་ཕྱུག་གིས་ཏེ་འཕགས་པ་སྤྱན་རས་གཟིགས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་གསོལ་བ། སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ་རེད་ཟེར་བ་རེད། བཅོམ་ལྡན་འདས་ཁྱེད་མཁྱེན་པར་མཛོད་ཅིག་ཟེར་བ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་སེམས་དཔའ་ཆོས་མང་པོ་བསླབ་པར་མི་བགྱིའོ་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་བྱ་མང་པོ་ལ་སློབ་སྦྱོང་བྱེད་དགོས་ཡ་གང་ཡང་མི་འདུག་ཟེར་བ་རེད། གང་ཡིན་ན་ཟེར་དུས། བྱང་ཆུབ་སེམས་དཔའ་ཆོས་གཅིག་རབ་ཏུ་བཟུང་ཞིང་རྟོགས་པར་བགྱིས་ན་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་བྱ་གཅིག་རང་ཅིག་ཤེས་སོང་ན་ཟེར་བ་རེད། དེ་ནས་སངས་རྒྱས་ཀྱི་ཆོས་ཐམས་ཅད་དེའི་ལག་མཐིལ་དུ་མཆིས་པ་ལགས་སོ་སྟེ། སངས་རྒྱས་ཡོན་ཏན་ཐམས་ཅད་མངོན་སུམ་དུ་ཐོབ་ཐུབ་པ་ཡིན་ནོ་ཟེར་བ་རེད། དེ་འདི་འདྲས་ཞུས་པ་རེད། དེ་ནས་སངས་རྒྱས་ཀྱིས་མ་གསུངས་པར་གཅིག་པོ་གང་། འོ་ན་གཅིག་པོ་དེ་ག་རེ་རེད། གཅིག་པོ་དེ་ག་རེ་རེད་སྐད་ཆ་དྲིས་དུས་ཨ་ནི་སྤྱན་རས་གཟིགས་ལན་གསུངས་པ་རེད། སྙིང་རྗེ་ཆེན་པོ་གསུངས། འོ་ད་དེ་ནས་སྙིང་རྗེ་ཆེན་པོ་དེ་སྙིང་རྗེ་ཆེན་པོ་གཞུ་ལྟ་བུ་དེ་ཡིན་ཞེས་བྱ་བ་ལ་སོགས་པ་ཡར་ལན་གསུངས་པ་རེད་ཟེར་བ་རེད། ད་དེ་དུས་གང་ལ་སྙིང་རྗེ་དེ་གཞུ་ལྟ་བུ་ལ་དཔེ་བཞག་པ་རེད། དངོས་སུ་མེད་ན་ཡང་སྟེང་གི་ད་རྩ་འགྲེལ་དགོས་པའི་ལུང་དེ་མར་ཁྱེར་དུས་འདི་ལ་ཡང་གཞུ་ལྟ་བུ་སྦྱར་དགོས་ཀྱི་རེད། ཨ་ནི་སྤྱན་རས་གཟིགས་ཀྱིས་སངས་རྒྱས་ལ་ཡང་ཞུས་པ་རེད་ཟེར། བྱང་ཆུབ་སེམས་དཔའ་དེ་ཚོ་གིས་ཤེས་བྱ་མང་པོ་ལ་སློབ་སྦྱོང་བྱེད་དགོས་ཡ་གང་ཡང་མི་འདུག་བྱང་ཆུབ་སེམས་དཔའ་དེ་ཚོ་གཅིག་རང་གཅིག་ལ་སློབ་སྦྱོང་བྱས་བཞག་པ་ཡིན་ན་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཐོབ་ཐུབ་ས་རེད། གཅིག་པོ་དེ་ག་རེ་རེད་ཟེར་ན་སྙིང་རྗེ་ཆེན་པོ་གཞུ་ལྟ་བུ་རེད་ལབ་པ་རེད། བྱས་ཙང་སྤྱན་རས་གཟིགས་དབང་ཕྱུག་གིས་གསོལ་བ་སྟེ། འཕགས་པ་སྤྱན་རས་གཟིགས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ་རེད་ཟེར་བ་རེད། བཅོམ་ལྡན་འདས་ཟེར་ན། ཡ་ད་བཅོམ་ལྡན་འདས་ཁྱེད་ཨ་ནི་མཁྱེན་པར་མཛོད་ཅིག་ཟེར། དེ་ནི་མཁྱེན་དེ་ག་རེ་རེད་ཟེར་ན་བྱང་ཆུབ་སེམས་དཔའ་ཆོས་མང་པོ་བསླབ་པར་མི་བགྱིའོ་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་བྱ་མང་པོ་ལ་སློབ་སྦྱོང་བྱེད་དགོས་ཡ་ཁོ་རང་མི་འདུག་ཟེར་བ་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་གཅིག་རབ་ཏུ་བཟུང་ཞིང་རྟོགས་པར་བགྱིས་ན་སྟེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་བྱ་གཅིག་རང་གཅིག་ཤེས་སོང་ན་ད་ག་རང་གིས་སངས་རྒྱས་ཆོས་ཐམས་ཅད་དེའི་ལག་མཐིལ་མཆིས་པ་ལགས་སོ་སྟེ། སངས་རྒྱས་ཡོན་ཏན་ཐམས་ཅད་ཨ་ནི་ཐོབ་ཐུབ་པ་ཡིན་ཟེར་བ་རེད། འོ་ན་གཅིག་པོ་དེ་གང་། འོ་ན་ཤེས་བྱ་གཅིག་པོ་དེ་ག་རེ་རེད་ཟེར་ན། དེ་ནི་སྙིང་རྗེ་ཆེན་པོའོ་སྟེ། སྙིང་རྗེ་ཆེན་པོ་གཞུ་ལྟ་བུ་དེ་ཡིན་ཞེས་བྱ་བ་ལ་སོགས་པ་གསུངས་པ་རེད་ཟེར་བ་རེད། དེ་ནས་ཚད་མ་རྣམ་འགྲེལ་རེད། ལེའུ་གཉིས་པའི་ཚིགས་བཅད་35་པ་ལས་ཟེར་བ་རེད། སྒྲུབ་བྱེད་ཐུགས་རྗེ་གོམས་པ་ལས་ཟེར་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པའི་སྒྲུབ་བྱེད་དེ་རྒྱུ། ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་གཞུ་དང་འདྲ་བ་དེ་ཡང་ནས་ཡང་དུ་གོམས་པ་ལས་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཅེས་པ་རེད། དེ་དུས་ཡང་སྙིང་རྗེ་དེ་གཞུ་ལྟ་བུ་ལ་ཤར་འདུག་ཟེར་བ་རེད། དེ་ནས་དབུ་མ་འཇུག་པའི་སེམས་བསྐྱེད་དང་པོའི་ཚིགས་བཅད་དང་པོ་ལས། ཉན་ཐོས་སངས་རྒྱས་ལས་ནི་ཐུབ་དབང་སྐྱེས་ཟེར་ན་ཉན་ཐོས་དགྲ་བཅོམ་པ་དང་། སངས་རྒྱས་འབྲིང་པོ་དེ་རང་སངས་རྒྱས་རྣམས་ཐུབ་དབང་ལས་སྐྱེས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། འདི་ལ་གསུང་ལས་སྐྱེས་པ་ཡིན་ཟེར་བ་རེད། བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་ཐུགས་ལས་སྐྱེས་པ་ཡིན་ཟེར་བ་རེད། ཐུགས་སྲས་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་གསུང་སྐྱེས་རེད། གསུང་ལས་སྐྱེས་པ། བྱས་ཙང་གསུང་། ད་གང་ལྟར་སྐྱེས་པ་རེད། ཐུབ་དབང་ལས་སྐྱེས་ཟེར། ད་ཉན་ཐོས་དང་རང་ཉན་ཐོས་ཟེར་ན་ཉན་ཐོས་དགྲ་བཅོམ་རེད། རང་སངས་རྒྱས་འབྲིང་ཟེར་ན་རང་སངས་རྒྱས་རང་རྒྱལ་དགྲ་བཅོམ་དང་དེ་ཚོ་ཐུབ་པའི་དབང་པོ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་སྐྱེས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་འཁྲུངས་པ་རེད་ཟེར་བ་རེད། ཨ་ནི་འཁྲུངས་པ་རེད་ཟེར་བ་རེད། སངས་རྒྱས་དེ་ག་ནས་འཁྲུངས་པ་རེད། སངས་རྒྱས་རྣམས་ནི་བྱང་ཆུབ་སེམས་དཔའ་ལ་འཁྲུངས་ཤིང་། སངས་རྒྱས་དེ་ཚོ་བྱང་ཆུབ་སེམས་དཔའ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དང་པོར་བྱང་ཆུབ་སེམས་དཔའ་ཆགས། ཨ་ནི་རྫོགས་པའི་སངས་རྒྱས་ཆགས་ཀྱི་ཡོད་པ་ཡིན་དུས་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་དཔའ་ལ་བརྟེན་ནས་འཁྲུངས་པ་རེད་ཟེར་བ་རེད། འོ་ན་བྱང་ཆུབ་སེམས་དཔའ་ག་ནས་བྱུང་བ་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་རྒྱུ་གསུམ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། སྙིང་རྗེ་སེམས། སྙིང་རྗེའི་སེམས་ཟེར་ན་སྙིང་རྗེ་གཞུ་དང་འདྲ་བ། གཉིས་མེད་ཀྱི་བློ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་མདའ་དང་འདྲ་བ། ཡང་བྱང་ཆུབ་སེམས་གཞུ་དང་འདྲ་བ་ལས། རྒྱལ་སྲས་རྣམས་ཀྱི་རྒྱུ་སྟེ་ ཨ་ནི་བྱང་ཆུབ་སེམས་དཔའ་རྣམས་ཨ་ནི་འཁྲུངས་པ་ཡིན་ནོ་ཟེར་བ་རེད། འོ་དེ་དུས་ག་ལ་ཡང་སྙིང་རྗེ་དེ་གཞུ་ལྟ་བུ་གསུངས་འདུག་ཟེར་བ་ཞེས་བྱ་བ་དང་། ཨ་ནི་གོང་གི་ལུང་རྣམས་དེ་བཞིན་དུ་མདོ་དང་རྒྱུད་དང་མདོ་རྒྱུད་ཀྱི་དགོངས་འགྲེལ་གྱི་བསྟན་བཅོས་རྣམས་ལས་སྙིང་རྗེ་ཆེན་པོ་དེ་གཞུ་ལྟ་བུ་ཡིན། བྱང་ཆུབ་སེམས་དེའང་གཞུ་ལྟ་བུ་ཡིན། འདི་རྣམས་ཀྱིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ཡིན་ཞེས་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་བསྔགས་པ་ཡང་ནས་ཡང་དུ་མང་པོ་གསུངས་པ་ལྟར་རོ། འོ་ད་དེ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ན་སྙིང་རྗེ་གཞུ་ལྟ་བུ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། ད་གཉིས་པ་ཤེས་རབ་མདའ་ལྟ་བུ་དགོས་པར་ཡང་ཟེར་བ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་བདག་མེད་སྟོང་ཉིད་རྟོགས་པའི་ཤེས་རབ་མདའ་ལྟ་བུ་དགོས་པར་ཡང་། ཡང་ཁྱད་པར་འཕགས་བསྟོད་ལས་གསུངས་འདུག་ཟེར་བ་རེད། ཁྱད་པར་འཕགས་བསྟོད་དཔེ་བཞག་ནས་འོག་ཐམས་ཅད་ལ་སྦྱར་ཡས་རེད། སློབ་དཔོན་མཐོ་བཙུན་གྲུབ་རྗེས་མཛད་པའི་ཁྱད་པར་འཕགས་བསྟོད་ཀྱི་ཚིགས་བཅད་བཞི་པ་ལས་ཟེར་བ་རེད། སློབ་དཔོན་མཐོ་བཙུན་གྲུབ་རྗེ་གིས་སངས་རྒྱས་ལ་བསྟོད་པ་ཅིག་བརྩམས་པ་རེད། མུ་སྟེགས་པའི་སྟོན་པ་དེ་ཚོ་ལ་སྐྱོན་ཡོད་པ། སངས་རྒྱས་ནི་དེ་དང་མ་འདྲ་བར་ཡོན་ཏན་རྐྱང་རྐྱང་འདུག་ཟེར་ནས་བསྟོད་ར་བཏང་པ་རེད། དེ་ཚིགས་བཅད་འདི་འདྲ་བོ་རྐྱང་རྐྱང་ཡོད་རེད། དེ་གི་ཚིགས་བཅད་བཞི་པ་ལས། ལྷ་ཆེན་ཁྲོས་པའི་མདའ་གཅིག་གིས། ད་ལྷ་དབང་ཕྱུག་དང་ཤཱཀྱ་ཐུབ་པ་གཉིས་བར་ལ་མ་འདྲེས་པའི་ཁྱད་ཆོས་ཤིག་ཡོད་རེད། ཤཱཀྱ་ཐུབ་པ་ལ་ནི་ཁོང་ཁྲོ་མི་འདུག་ཟེར་བ་རེད། ཨ་ནི་དབང་ཕྱུག་ལ་ནི་ཁོང་ཁྲོ་ཆེན་པོ་ཞེ་པོ་འདུག་ཟེར་བ་རེད། ཨ་ནི་སངས་རྒྱས་ཀྱིས་ནི་རང་ལ་ཡང་སྒྲིབ་གཉིས་ཀྱི་སྐྱོན་སྤངས། གཞན་ཡང་སྒྲིབ་གཉིས་སྐྱོན་སྤང་བཅུག་གི་འདུག་ཟེར་བ་རེད། དབང་ཕྱུག་གིས་ནི་དེ་ནི་ཁོ་རང་ལ་ཁོང་ཁྲོ་ཡོད་པའི་སྟེང་དུ་གཞན་ལ་ཡང་གནོད་འཚེ་ཞེ་པོ་བྱེད་མཁན་ཅིག་རེད་འདུག་ཟེར་བ་རེད། བྱས་ཙང་ལྷ་ཆེན་ཁྲོས་པའི་མདའ་གཅིག་གིས། སྔོན་མ་ལྷ་མ་ཡིན་གྱི་གྲོང་ཁྱེར་སུམ་བརྩེགས་ཟེར་གྱི་བྱུང་བ་ནམ་མཁའ་ལ། ལྷ་མ་ཡིན་དེ་ཚོ་ལ་དེ་ནི་གྲོང་ཁྱེར་ཆེན་པོ་ཞེ་པོ་ཡོད་ས་རེད། གྲོང་ཁྱེར་མིང་ལ་སུམ་བརྩེགས་ཟེར་ཏེ། འདི་སུམ་བརྩེགས་ཟེར་ཏེ་ཁང་པ་སུམ་བརྩེགས་མ་རེད། ཁོ་རང་ཚོ་གྲོང་ཁྱེར་གྱི་མིང་རེད། གྲོང་ཁྱེར་སུམ་བརྩེགས་ཟེར་མཁན་ཅིག་གི་གྲོང་ཁྱེར་ཆེན་པོ་ཅིག་བྱུང་བ་རེད། དེ་ནམ་མཁའ་ལ་འགྲོ་བསྡད་ཡོད་ས། ནམ་མཁའ་ལ་འགྲོ་དུས་ནམ་མཁའ་ལ་ཡོད་པའི་སེམས་ཅན་སྲོག་ཆགས་བསམ་གྱིས་མི་ཁྱབ་པ་ལ་གནོད་ཀྱི་ཡོད་ས་རེད། དེ་ནི་ནམ་མཁའ་ལ་ཡོད་པའི་ལྷ་ཐམས་ཅད་ལ་གནོད་ཀྱི་ཡོད་ས་རེད། དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐད་ཆ་རེད། ཨེ་ནི་ཐམས་ཅད་དཀའ་ངལ་དེ་འདྲ་འཕྲད་འགྲོ་དུས་སྒང་ལ་ལྷ་དབང་ཕྱུག་ལ་གསོལ་བ་བཏབ་པ་རེད། ད་འདི་མེད་པར་བཟོས་ན་མ་གཏོགས་རྩ་ནས་འགྲིག་ས་མ་རེད་ཞུས་དུས། ཨ་ནི་དབང་ཕྱུག་ཁོང་ཁྲོ་ཟ་ཞེ་པོ་ཅིག་ཆེན་པོ་ཟ་ནས་མདའ་རྒྱབ་ཐེངས་གཅིག་གིས་ལྷ་མ་ཡིན་གྲོང་ཁྱེར་ཆ་ཚང་མེད་པར་བཟོས་སྐད་ཆ་རེད། འདི་དང་སྦྱར་བ་རེད། ལྷ་ཆེན་ཁྲོས་པའི་མདའ་གཅིག་གིས་ཏེ། ལྷ་དབང་ཕྱུག་ཁོང་ཁྲོ་ཆེན་པོ་ཞེ་པོ་ཅིག་ལངས་ནས་མདའ་རྒྱབ་ཐེངས་གཅིག་གིས་ཟེར་བ་རེད། གྲོང་ཁྱེར་སུམ་བརྩེགས་བསྲེགས་ཟེར་ན་ལྷ་མ་ཡིན་གྱི་གྲོང་ཁྱེར་མིང་ལ་སུམ་བརྩེགས་ཟེར་མཁན་ནམ་མཁའ་ལ་འགྲོ་བསྡད་མཁན་དེ་ཆ་ཚང་མེ་སྲེག་བཏང་ནས་ཐལ་ལ་ལ་བཟོས་བཞག་པ་རེད་ཟེར་བ་རེད། ད་བྱས་ཙང་མུ་སྟེགས་པའི་སྟོན་པ་ལ་འདི་འདྲའི་གི་དེ་ནི་ཁོང་ཁྲོ་ཡོད་པ་གནོད་འཚེ་དེ་འདྲས་བྱེད་ཀྱི་འདུག་ཟེར་བ་རེད། སངས་རྒྱས་ཁྱེད་དེ་འདྲས་མ་རེད་ཟེར། ཁྱེད་ཀྱི་ཡེ་ཤེས་མདའ་གཅིག་གིས་ཏེ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་ཡེ་ཤེས་ཟེར་ན་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ། སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་ཐུགས་ལ་ཞུགས་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་སམ་ཤེས་རབ་མདའ་དང་འདྲ་བ་གཅིག་གིས། དེ་ནི་རང་རྒྱུད་ལ་ཡོད་པའི་སྒྲིབ་གཉིས་ཆ་ཚང་སྤངས། མ་ཟད་པའི་ཉོན་མོངས་བག་ཆགས་དང་བཅས་པ་སྟེ་སེམས་ཅན་གཞན་གྱི་སེམས་ཐོག་ལ་ཡོད་པའི་སྒྲིབ་གཉིས་བག་ཆགས་དེ་ནི་དང་བཅས་པ་ཤིང་དང་འདྲ་བ་ཐམས་ཅད་ཁྱོད་ཀྱིས་བསྲེགས་ཏེ་ཁྱོད་ཀྱིས་མེད་པར་བཟོ་གི་འདུག་ཁྱེད་ངོ་མཚར་ཆེན་པོ་འདུག་ཟེར་བ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱི་ཐུགས་ལ་ཡོད་པའི་ཡེ་ཤེས་ཏེ་སྟོང་ཉིད་རྟོགས་པའི་ཤེས་རབ་མདའ་དང་འདྲ་བ་གཅིག་གིས་རང་རྒྱུད་ལ་ཡོད་པའི་སྐྱོན་སྒྲིབ་གཉིས་བག་ཆགས་དང་བཅས་པ་ཤིང་དང་འདྲ་བ་དེའང་ཆ་ཚང་མེད་པར་བཟོས། ཨ་ནི་མེད་པར་བཟོས་པ་མ་ཟད་སེམས་ཅན་གཞན་ལ་ཡོད་པའི་ཉོན་མོངས་བག་ཆགས་དང་བཅས་པ་སྟེ་སེམས་ཅན་གཞན་ལ་ཡོད་པའི་སྒྲིབ་གཉིས་བག་ཆགས་དང་བཅས་པ་ཤིང་དང་འདྲ་བ་ཐམས་ཅད་ཡང་ཁྱེད་ཀྱི་ཡེ་ཤེས་མདའ་གཅིག་གིས་བསྲེགས་ཏེ་མེད་པར་བཟོ་གི་འདུག་ཨ་ནི་ཁྱེད་ངོ་མཚར་ཆེན་པོ་འདུག་ཟེར། ད་འདི་དུས་ག་ལ་ཡང་ཡེ་ཤེས་དང་ཡེ་ཤེས་མདའ་དང་འདྲ་བ་སྦྱར། ཤེས་རབ་མདའ་དང་འདྲ་བ་སྦྱར། ད་འདི་འོག་ཐམས་ཅད་ལ་དེ་ནང་བཞིན་རེད་ཟེར་བ་རེད། དེ་ནི་མདོ་སྡུད་པའི་སྐབས་བདུན་པ་ལས་ཟེར། འཕགས་པ་མདོ་སྡུད་པའི་སྐབས་བདུན་པ། ཤེས་རབ་ཀྱིས་ནི་རང་བཞིན་ཡོངས་སུ་ཤེས་ནས། ཁམས་གསུམ་མ་ལུས་ཡང་དག་འདའ་བར་འགྱུར་ཟེར། ཤེས་རབ་ཀྱིས་ནི་ཟེར་ན། ཨ་ནི་ཤེས་རབ་མདའ་དང་འདྲ་བ་དེ་ཡིས་ཟེར་བ་རེད། ཆོས་ཀྱི་རང་བཞིན་ཡོངས་ཤེས་ནས། དང་པོར་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས། དེ་ནས་ཁམས་གསུམ་མ་ལུས་ཡང་དག་འདའ་བར་འགྱུར་ཏེ། འཁོར་བ་ཆ་ཚང་སྤང་ཐུབ་ཀྱི་རེད། འཁོར་བ་ཆ་ཚང་སྤངས། ཨ་ནི་འབྲས་བུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད་ཟེར་བ། བྱས་ཙང་ཤེས་རབ་ཀྱིས་ནི་སྟེ། ཤེས་རབ་མདའ་དང་འདྲ་བ་གཅིག་གིས་ཆོས་ཀྱི་རང་བཞིན་ཡོངས་ཤེས་ཏེ། ཆོས་ཀྱི་གནས་ལུགས་མ་ལུས་པར་དང་པོར་མངོན་སུམ་དུ་རྟོགས། དེ་ནས་ ཁམས་གསུམ་མ་ལུས་པ་ལས་ཡང་དག་འདའ་བར་གྱུར་ཏེ། འཁོར་བ་ཡོངས་རྫོགས་སྤངས་ཐར་པ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་ཟེར་བ་རེད། ཐོབ་ནས་གཞན་དོན་བྱེད་དང་མི་ཡི་ཁྱུ་མཆོག་སྟེ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ནས་དེ་ནས་དང་པོ་འདི་འདྲས་བྱས་ནས་ད་ཤེས་རབ་ཀྱི་ནི་རང་བཞིན་ཡོངས་ཤེས་ནས། ཁམས་གསུམ་མ་ལུས་པ་ལས་ཡང་དག་འདའ་བར་གྱུར་ཟེར་ནས་ཤེས་རབ་ཀྱི་ནི་ཤེས་རབ་མདའ་དང་འདྲ་བ་གཅིག་གིས། ཆོས་ཀྱི་རང་བཞིན་ཡོངས་ཤེས་ཏེ། ཆོས་ཀྱི་གནས་ལུགས་མངོན་སུམ་དུ་དང་པོར་རྟོགས། དེ་ནས་ཁམས་གསུམ་མ་ལུས་པ་ལས་ཡང་དག་འདའ་བར་གྱུར་ཏེ། འཁོར་བ་ཆ་ཚང་སྤངས། འཁོར་བ་ཆ་ཚང་སྤངས་ནས་མི་ཡི་ཁྱུ་མཆོག་སྟེ་རྫོགས་པའི་སངས་རྒྱས་སངས་རྒྱས་བཅོམ་ལྡན་འདས་གོ་འཕང་ཐོབ། ཐོབ་ནས། དེ་ནས་ཆོས་ཀྱི་འཁོར་ལོ་རིན་ཆེན་ཏེ་རིན་པོ་ཆེ་དང་འདྲ་བ་བསྐོར་བར་བྱེད། བསྐོར་ནས་ཟེར་དགོས་རེད། དེ་ནས་བསྐོར་ནས། དེ་ནས་འགྲོ་ལ་ཆོས་ཀྱང་། ད་འདི་འདྲས་བྱས་ནས་དང་པོ་དེ་སྡུག་བསྔལ་ཟད་པར་འགོད་པར་ངེས་ལ་ཁྱེར་འགྲིག་ས་རེད། ད་དང་པོར་དེ་ནས་མི་ཡི་ཁྱུ་མཆོག་ཟེར་ན་སངས་རྒྱས་ལ་ཟེར་བ་རེད། དེ་ནས་མི་ཡི་ཁྱུ་མཆོག་སྟེ་སངས་རྒྱས་ཀྱི་གོ་འཕང་ཐོབ་ནས། ཨ་ནི་སྡུག་བསྔལ་ཟད་པར་བྱེད་པར་ཕྱིར་ཏེ། དགོས་པ། སྡུག་བསྔལ་སྤོང་བར་བྱ་བའི་ཆེད་དུ། འགྲོ་བ་སེམས་ཅན་རྣམས་ལ། འགྲོ་བ་སེམས་ཅན་རྣམས་ལ་འཁོར་ལོ་རིན་ཆེན་བསྐོར་བྱས་ཏེ། ཨ་ནི་ཆོས་ཀྱི་འཁོར་ལོ་རིན་པོ་ཆེ་དང་འདྲ་བ་དེ་བསྐོར་བར་བྱས་ནས། ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱང་སྟོན་ཟེར་བ་རེད། ད་འདི་འདྲས་བྱས་ནས། ཤེས་རབ་ཀྱི་ནི་རང་བཞིན་ཡོངས་ཤེས་ནས། ཁམས་གསུམ་མ་ལུས་པ་ལས་ཡང་དག་འདའ་བར་གྱུར། མི་ཡི་ཁྱུ་མཆོག་འཁོར་ལོ་རིན་ཆེན་བསྐོར་ཅིང་སྡུག་བསྔལ་ཟད་པར་བྱེད་དེ་འགྲོ་ལ་ཆོས་ཀྱང་སྟོན་ཟེར་དུས། ཤེས་རབ་ཀྱི་ནི་སྟེ་ཤེས་རབ་མདའ་དང་འདྲ་བ་གཅིག་གིས། དང་པོར་ཆོས་ཀྱི་རང་བཞིན་ཡོངས་ཤེས་ཏེ་ཆོས་ཉིད་གནས་ལུགས་མངོན་སུམ་དུ་རྟོགས། དེ་ནས་ཁམས་གསུམ་མ་ལུས་པ་ལས་ཡང་དག་འདའ་བར་གྱུར་ཏེ། འཁོར་བ་ཆ་ཚང་སྤངས། དེ་ནས་མི་ཡི་ཁྱུ་མཆོག་སྟེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ། ཐོབ་ནས་སྡུག་བསྔལ་ཟད་པར་བྱ་ཕྱིར་ཏེ། དགོས་པ་སེམས་ཅན་གྱི་སྡུག་བསྔལ་སྤོང་བར་བྱ་བའི་ཕྱིར་དུ། ཨ་ནི་འགྲོ་ལ་དང་འགྲོ་བ་སེམས་ཅན་ཐམས་ཅད་ལ། ཆོས་ཀྱི་འཁོར་ལོ་རིན་ཆེན་ཏེ་རིན་པོ་ཆེ་དང་འདྲ་བ་དེ་བསྐོར་བར་བྱས་ནས་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱང་སྟོན་གསུངས་པ་རེད། ད་དེ་དུས་ག་ལ་ཨ་ནི་ཤེས་རབ་དེ་མདའ་དང་འདྲ་བ་ཅིག་དགོས་པར་གསུངས་པ་རེད། ཨ་ནི་སྤྱོད་འཇུག་ལེའུ་9་པའི་ཚིགས་བཅད་དང་པོ་ལས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད་ཅེས་པ་སྟེ་ཟེར་བ་རེད། ཡན་ལག་ཟེར་དུས། ཡན་ལག་ཟེར་ན་ཡན་ལག་ཟེར་ན་རྒྱུ་རེད། དེ་ནས་ཤེས་རབ་དེ་འབྲས་བུ་རེད། ད་སྤྱོད་འཇུག་གི་ལེའུ་དང་པོ་སེམས་བསྐྱེད་རེད། སྤྱོད་འཇུག་གི་ལེའུ་དང་པོ་སེམས་བསྐྱེད་ལ་སོགས་པ་འདི་ཚོ་ཚང་མ། དེ་ནས་ཤེས་རབ་ཀྱི་རྒྱུ་རེད། བྱས་ཙང་ཡན་ལག་ཟེར་ན་རྒྱུ། ཨ་ནི་ཤེས་རབ་ཀྱི་ཡན་ལག་ཤེས་རབ་ཀྱི་རྒྱུ། དཔེར་ན་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་འདི་དག་ཐམས་ཅད་ནི། ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་འབྲས་བུ་ཤེས་རབ་བསྐྱེད་པའི་དོན་དུ་གསུངས་པ་རེད་ཟེར་བ་རེད། འབྲས་བུ་ཤེས་རབ་མདའ་དང་འདྲ་བ་ཅིག་རང་ལ་ཡོང་བའི་དོན་དུ་གསུངས་པ་རེད་ཟེར། ད་སྤྱོད་འཇུག་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། བརྒྱད་པ་བར་དུ་ཨ་ནི་བྱང་ཆུབ་སེམས་ལ་སོགས་པ་གསུངས་པ་ཚང་མ་དེ་ནི་ལེའུ་9་པའི་གི་ཤེས་རབ་ཀྱི་དོན་དག་ལ་གསུངས་པ་རེད་ཟེར། ཤེས་རབ་ཡག་པོ་ཅིག་ཡོང་བར་བྱེད་པ་ལ་བྱང་ཆུབ་སེམས་ལ་སོགས་པ་དགོས་རེད་ཟེར། བྱས་ཙང་བྱང་ཆུབ་སེམས་ལ་སོགས་པའི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པ་རྫོགས་པའི་སངས་རྒྱས་ཀྱིས་འབྲས་བུ་ཤེས་རབ་མདའ་དང་འདྲ་བ་བསྐྱེད་པའི་དོན་དུ་གསུངས་པ་རེད་ཟེར་བ་རེད། རྒྱུ་མཚན་དེའི་ཕྱིར་ན་ཨ་ནི། སྡུག་བསྔལ་དག་ཟེར་དུས། འབྲས་བུ་དེའི་ཕྱིར་ན་དེ་ནི་སྡུག་བསྔལ་ཐམས་ཅད་མེད་པར་བཟོ་སྙིང་བྲོ་གི་ཡོད་པ་ཡིན་ན། དེ་ནི་དེ་ག་མེད་པར་བཟོ་དགོས་ཡིན་ན་དེ་ནི་དེ་རེད་བ། དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་སོ། རྒྱུ་མཚན་དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཏེ། སྡུག་བསྔལ་ཚང་མ་སྤོང་དགོས་བསམ་གྱི་ཡོད་པ་ཡིན་ན། དེ་ནི་ངེས་པར་དུ་རང་རྒྱུད་ལ་ཤེས་རབ་ཡོད་པ་བྱེད་དགོས་རེད་ཟེར་བ་རེད། རང་རྒྱུད་ལ་ཤེས་རབ་ཡོད་པར་བྱེད་པ་ལ་ངེས་པར་དུ་དེའི་སྔོན་ལ་བྱམས་སྙིང་རྗེ་ལ་སོགས་པ་རང་རྒྱུད་ལ་ཡོད་པར་བྱེད་དགོས་རེད་ཟེར་བ་རེད། བྱས་ཙང་འདི་རེད་བ། འདིའི་སྐབས་སུ་ཡང་ཤེས་རབ་དེ་ཡང་མདའ་དང་འདྲ་བ་ཡིན་པར་གསུངས་འདུག་ཟེར་བ་རེད། དེ་ནས་རྣམ་འགྲེལ་ལེའུ་གཉིས་པའི་སྐད་ཆ་རེད། རྣམ་འགྲེལ་ལེའུ་གཉིས་པ་ཚིགས་བཅད་285་པ་ལས། སྟོང་ཉིད་ལྟ་བས་གྲོལ་གྱུར་ཅིང་། བསྒོམ་པ་ལྷག་མ་དེ་དོན་ཡིན་ཟེར། ཡང་འདི་ཁ་སང་མ་ཤེས་སོང་། སྟོང་ཉིད་ལྟ་བས་ཏེ། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་མདའ་དང་འདྲ་བ་དེ་ཡོད་པ་ཡིན་ན་ཟེར་བ་རེད། གྲོལ་གྱུར་གྱིས་ཟེར་ན་དེ་ནི་མ་རིག་པ་ ཆ་ཚང་སྤང་ཐུབ་ཀྱི་རེད་ཟེར་བ་རེད། སྒོམ་པ་ལྷག་མ་སྟེ་དེ་ནི་སྙིང་རྗེའི་སྒོམ་པ་ལྟ་བུ་བྱང་ཆུབ་སེམས་སྒོམ་པ་དེ་ཚོ་ཚང་མ་དེ་དོན་ཟེར་ན་འབྲས་བུ་ཤེས་རབ་སྐྱེད་པའི་དོན་དུ་གསུངས་པ་རེད་ཟེར་གཅིག་པ་རེད། ད་ལྟ་དེ་ཐུབ་པའི་ཡན་ལག་འདི་དག་ནི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་བ་དེ་གཅིག་པ་རེད། ཡན་ལག་འདི་དག་ཐམས་ཅད་ནི། དེ་ནི་ཟེར་བ་དང་སྒོམ་པ་ལྷག་མ་ཟེར་ཏེ་དོན་དག་གཅིག་པ་རེད། བྱས་ཙང་དེའི་རེ་བ། སྟོང་ཉིད་ལྟ་བས་ཏེ་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་མདའ་དང་འདྲ་བ་དེ་རང་ལ་ཡོད་པ་ཡིན་ན་གྲོལ་འགྱུར་གྱི་སྟེ་མ་རིག་པ་ཆ་ཚང་སྤང་ཐུབ་ཀྱི་རེད་ཟེར་བ་རེད། སྒོམ་པ་ལྷག་མ་སྟེ་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་དེ་ཚོ་གསུངས་པའི་དགོས་པ་ག་རེ་ཟེར་ན་དེ་དོན་ཡིན་ཟེར་ན་ཨ་ནི་འབྲས་བུ་ཤེས་རབ་མདའ་དང་འདྲ་བ་དེ་སྐྱེད་པའི་ཆེད་དུ་གསུངས་པ་ཡིན་ཟེར་བ་རེད། ཞེས་བྱ་བ་ལ་སོགས་པ་རྒྱས་པར་གསུངས་པ་ལྟར་རོ། ད་དེ་ཡིན་དུས་ཐབས་དང་ཤེས་རབ་གཉིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་ཨ་ནི་ཐབས་གཞུ་ལྟ་བུ། ཤེས་རབ་མདའ་ལྟ་བུ་དགོས་ཀྱི་རེད་ཟེར་ན་ཨ་ནི་རྒྱ་ཆེན་པོ་གསུང་གི་འདུག་ཟེར། ད་ཡིན་ན་ཡང་ཨ་ནི་དགོས་ཀྱི་རེད་དེ། ཐབས་ནུབ་ལ་བསྡད། ཤེས་རབ་ཤར་ལ་བསྡད་བསྡད་པ་ཡིན་ན་ཨ་ནི་དམིགས་ཡུལ་འགྲུབ་ཐུབ་ཀྱི་མ་རེད། མཉམ་དུ་དགོས་ཀྱི་རེད་ཟེར་བའི་དོན་དག་རེད། རྒྱུ་མཚན་དེ་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་ཤེས་རབ་མདའ་འདྲ་བ་སྙིང་རྗེ་གཞུ་འདྲ་བ་དགོས་པར་གོང་དུ་བཤད་ཟིན་པ་རྒྱུ་མཚན་དེ་ན། དེ་ནི་མདའ་གཞུ་འབྲེལ་དགོས་པ་ལྟར་ཟེར། མདའ་དང་གཞུ་གཉིས་པོ་དེ་མདའ་དང་གཞུ་གཉིས་པོ་དེ་ཁོ་རང་གི་ལས་ཀ་བྱེད་དགོས་པའི་སྐབས་སུ་ཟུང་འབྲེལ་དགོས་ཀྱི་རེད། མདའ་དང་གཞུ་གཉིས་པོ་དེ་མཉམ་དུ་སྦྱར་དགོས་ཀྱི་ཡོད་རེད། མདའ་དང་གཞུ་གཉིས་ཀྱིས་ཁོ་རང་གི་ལས་ཀ་འདྲ་བོ་དེ་ཨ་ནི་མདའ་རྒྱབ་པའི་གི་ལས་ཀ་འདྲ་བོ་བྱེད་དགོས་དུས་མདའ་དང་གཞུ་གཉིས་པོ་དེ་ཟུང་འབྲེལ་དགོས་ཀྱི་རེད། གཅིག་གིས་གཅིག་སྤངས་ན་འགྲིག་གི་ཡོད་མ་རེད། མདའ་དང་གཞུ་གི་ལས་ཀ་བྱེད། མདའ་དང་གཞུ་གཉིས་ཀྱི་ལས་ཀ་བྱེད་རན་པའི་སྐབས་སུ་མདའ་མེད་པར་གཞུ་གཅིག་པུ་གིས་གོ་ཆོད་ཀྱི་ཡོད་མ་རེད། གཞུ་མེད་པར་མདའ་གཅིག་པུ་གིས་གོ་ཆོད་ཀྱི་ཡོད་མ་རེད། ཁོ་གཉིས་ཟུང་འབྲེལ་དུ་དགོས་པ་ལྟར་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱ་བ་ལ་སྟོང་ཉིད་སྙིང་རྗེ་ཟུང་འཇུག་དགོས་ཏེ་ཟེར་ན། སྟོང་ཉིད་ཟེར་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་ཟུང་འཇུག་ཟེར་ན་མཉམ་དུ་དགོས་རེད་ཟེར། གཅིག་གིས་གཅིག་མ་གཡུག་པ། འདི་ཟུང་འཇུག་ཟེར་ཏེ། གཅིག་གིས་གཅིག་མ་གཡུག་པར་མཉམ་དུ་དགོས་རེད་ཟེར་བ་རེད། བྱས་ཙང་སྟོང་ཉིད་སྙིང་རྗེ་ཟུང་འཇུག་ཏུ་དགོས་ཏེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་གཉིས་གཅིག་གིས་གཅིག་མ་གཡུག་པར་མཉམ་དུ་ཉམས་སུ་ལེན་དགོས་པ་ཡིན་ཏེ་ཟེར་བ་རེད། དེ་འདྲ་ཡིན་པ་ཡང་ད་དེ་ཡིན་ཏེ་ཟེར་བ་ཟུང་འབྲེལ་དུ། ད་འདི་ལ་ད་ལྟ་དེ་འདི་ལ་ཐབས་ལ་མཁས་པ་དང་དེ་ཤེས་ཀྱི་ཡོད་མ་རེད། མཉམ་དུ་དགོས་རེད་ཟེར་བ་རེད། དེ་ཞི་བ་ལྷས། འཕགས་པ་སློབ་དཔོན་ཞི་བ་ལྷས་མཛད་པའི་བསླབ་བཏུས་ཚིགས་བཅད་21པ་ལས་ཟེར། སྟོང་ཉིད་སྙིང་རྗེ་ཆེན་པོ་ཅན་བསྐྱེད་པས། སྟོང་ཉིད་སྙིང་རྗེ་ཆེན་པོ་ཅན་ཏེ། དེ་ནས་ཐབས་དང་ཤེས་རབ་གཅིག་ཏུ་གཅིག་གིས་གཅིག་མ་གཡུག་པར་མཉམ་དུ་བསྐྱེད་པས་མཉམ་དུ་ཉམས་ལེན་བྱས་པ་ཡིན་ན་ཟེར་བ་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཏེ། ཐབས་དང་ཤེས་རབ་གཉིས་གཅིག་གིས་གཅིག་མ་གཡུག་པར་མཉམ་དུ་བསྐྱེད་པས་དེ་ཉམས་ལེན་བྱས་པ་ཡིན་ན། ཨ་ནི་བསོད་ནམས་དག་པར་འགྱུར་ཟེར་ན་བསོད་ནམས་རྒྱ་ཆེན་པོ་བསགས་ཐུབ་ཀྱི་རེད་ལ། བསོད་ནམས་རྒྱ་ཆེན་པོ་བསགས་པ་མ་ཟད་བསོད་ནམས་དེ་ཚོ་ལ་སྐྱོན་གང་ཡང་མེད་མཁན་བསོད་ནམས་རྒྱ་ཆེན་པོ་ཅིག་བསགས་ཐུབ་ཀྱི་རེད་ཟེར་བ་རེད། དེ་ཡིན་དུས་མཉམ་དུ་དགོས་པར་བཤད་པ་རེད། ཐབས་ཤེས་གཉིས་མཉམ་དུ་དགོས་པར་ཞེས་བྱ་བ་དང་། སློབ་དཔོན་ས་ར་ཧས་ཀྱང་ཟེར་ན། སློབ་དཔོན་ས་ར་ཧས་མཛད་པའི་འདུལ་བ་མཛོད་ཀྱི་ལུང་ལས་ཟེར་བ་རེད། སྟོང་ཉིད་སྙིང་རྗེ་ཉེས་སྤངས་སྟོང་པ་ཉིད་ཀྱིས་ཀྱང་སྟེ། སྙིང་རྗེ་གཡུགས་ནས་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པུ་ཉམས་ལེན་བྱེད་བསྡད་པ་ཡིན་ན་ཟེར་བ་རེད། དེ་འདྲའི་ཤེས་རབ་གཅིག་པུ་དེས་ལམ་མཆོག་རྙེད་པ་མ་ཡིན། ཨ་ནི་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་པའི་གྲས་ལ་ཚུད་ཀྱི་མ་རེད་ཟེར་བ་རེད། བྱས་ཙང་སྙིང་རྗེ་ཉེས་སྤངས་སྟོང་པ་ཉིད་ཀྱིས་ཀྱང་སྟེ། སྙིང་རྗེ་གི་ཉམས་ལེན་ཕར་གཡུགས་ནས་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པུ་སྒོམ་བསྡད་པ་ཡིན་ན་ཟེར་བ་རེད། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པུ་སྒོམ་བསྡད་པ་དེས་ལམ་མཆོག་རྙེད་པ་མ་ཡིན། ཐེག་པ་ཆེན་པོའི་ལམ་གྱི་གོ་འདྲ་པོ་ཆོད་ཀྱི་མ་རེད་ཟེར་བ་རེད། ཡིན་དུས་ཤེས་རབ་ཀྱི་རོགས་པ་ལ་སྙིང་རྗེ་དགོས་ཀྱི་རེད། དེ་ནི་ཟུང་འབྲེལ་དུ་ཉམས་ལེན་བྱས་ན་ཐེག་པ་ཆེན་པོའི་ལམ་ཆགས་འགྲོ་གི་རེད་ཟེར་བ་རེད། ཡང་གལ་ཏེ་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་སྟེ། ཡང་ཤེས་རབ་ཕར་གཡུགས་ནས་སྙིང་རྗེ་ཆེན་པོ་རྐྱང་རྐྱང་བསྒོམས་བསྡད་པ་ཡིན་ན་ཡང་། དེ་གི་གྲུབ་འབྲས་འཁོར་བ་འདིར་ཟེར་ན། འཁོར་བ་འདིར་ཟེར་ན། འཁོར་བ་ཁམས་གསུམ་འཁོར་བ་འདིར་རྟག་ཏུ་གནས་གནས་པ་འདྲ་བོ་བྱེད་ཀྱི་རེད་མ་གཏོགས་པའི་ཐར་པ་ཡོད་དམ། འཁོར་བ་ལ་ཐར་པའི་དུས་ཚོད་རྩ་ནས་ཡོད་མ་རེད། ག་རེ་ཟེར་ན། དེ་ནི་སྙིང་རྗེ་གཅིག་པུ་གིས་དེ་འདྲའི་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་སྙིང་རྗེ་འབའ་ཞིག་བསྒོམས་ན་ཡང་སྟེ། ཡང་ཤེས་རབ་ཕར་གཡུགས་ནས་ སྙིང་རྗེ་རྐྱང་རྐྱང་གི་ཉམས་ལེན་བྱེད་བསྡད་པ་ཡིན་ན་ཡང་། དེ་ནི་འཁོར་བ་འདིར་གནས། ཁམས་གསུམ་འཁོར་བ་འདིར་རྟག་ཏུ་གནས་གནས་པ་འདྲ་བོ་བྱེད་ཀྱི་རེད་མ་གཏོགས། ཐར་པ་ཡོད་དམ་ཟེར་ན། འདི་ལས་འཁོར་བ་འདི་ལས་ཐར་ནས་སངས་རྒྱས་ཀྱི་གོ་འཕང་འདྲ་བོ་ཐོབ་ཡས་གང་ཡོད་མ་རེད་ཟེར། བྱས་ཙང་དེ་ཡིན་དུས་ཁོ་ན་ཐབས་ཤེས་ཟུང་འཇུག་དགོས་ཀྱི་རེད་ཟེར། ཞེས་བྱ་བ་དང་། ཡང་ཚད་མ་རྣམ་འགྲེལ་ལེའུ་2པའི་ཚིགས་བཅད་284པ་ལས་ཟེར་བ་རེད། བརྩེ་བས་ལེགས་དང་བཤེས་པ་ལས། བདེན་པ་སྟོན་ཚེ་སྒྲུབ་བྱེད་ཅིང་། དེ་མཚུངས་པར་ཡང་དངོས་འབྱོར་ལྡན། ཞེས་པ་སྟེ། ད་འདིའི་སྐབས་ལ། བརྩེ་བས་ལེགས་སྟོན་ཚེ་སྒྲུབ་བྱེད་དང་གཅིག་ཅེས་སྦྱར། ཡེ་ཤེས་ལས་བདེན་པ་སྟོན་ཚེ་སྒྲུབ་བྱེད་དང་བཅས་ཟེར་གཉིས་སྦྱར་དགོས་རེད། ད་ནི་ཚར་གཉིས། དེ་སྟོན་ཚེ་སྒྲུབ་བྱེད་བཅས་ཟེར་ཏེ་ཚར་གཉིས་སྦྱར་དགོས་རེད་བ། བརྩེ་བས་ལེགས་སྟོན་ཚེ་སྒྲུབ་བྱེད་བཅས། ཡེ་ཤེས་ལས་བདེན་པ་སྟོན་ཚེ་སྒྲུབ་བྱེད་བཅས་ཟེར་སྦྱར་བ་རེད། ད་འདི་འདུག་ག་ལ། དེ་ལ། དེ་ནས་བརྩེ་བས་ལེགས་སྟོན་ཚེ་སྒྲུབ་བྱེད་བཅས་ཟེར་བའི་དོན་དག་གཅིག་རེད་བ། ཨ་ནི་ཡེ་ཤེས་ལས་བདེན་པ་སྟོན་ཚེ་སྒྲུབ་བྱེད་བཅས་ཟེར་བཤད་པ་རེད། དེ་རེད་བ། གང་ད་དང་པོ་དེ་རེད། བརྩེ་བས་ལེགས་སྒྲུབ། བརྩེ་བས་ལེགས་སྟོན་ཚེ་སྒྲུབ་བྱེད་བཅས་ཏེ། དེ་ནས་དེ་རེད་བཅས་ཏེ། སངས་རྒྱས་ལ་སྙིང་རྗེ་ཆེན་པོ་ཡོད་པ་ཡིན་ཙང་། སེམས་ཅན་ལ་ཆོས་ག་འདྲ་ཅིག་གསུངས་པ་ཡིན་ན་ཡང་། སེམས་ཅན་ལ་ཕན་པ་ཅིག་གསུང་གི་རེད་ཟེར་གྱི་རེད། དེ་རེད། དང་པོ་དེ། བརྩེ་བས་ལེགས་སྟོན་ཚེ་སྒྲུབ་བྱེད་བཅས་ཏེ། སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་སྙིང་རྗེ་ཆེན་པོ་ཡོད་པ་ཡིན་ཙང་། སེམས་ཅན་ལ་ཆོས་ཅིག་གསུངས་ན་སེམས་ཅན་ལ་ཕན་པ་ཅིག་གསུང་གི་རེད་ཟེར་གྱི་རེད། འདི་ཤེས་པ་རེད། ད་དེ་ནས་ཡེ་ཤེས་ལས་བདེན་པ་སྟོན་ཚེ་སྒྲུབ་བྱེད་བཅས་ཏེ། སངས་རྒྱས་བཅོམ་ལྡན་འདས་ལ་ཤེས་རབ་ཡག་པོ་ཡོད་པ་ཡིན་ཙང་། དེ་ནས་སེམས་ཅན་ལ་ཆོས་ཅིག་གསུངས་ན། ཆོས་ཀྱི་གནས་ལུགས་བདེན་པ་རྐྱང་རྐྱང་གསུང་གི་རེད་ཟེར་བ་རེད། གསུངས་བྱས། ད་དེ་ནས་དེ་མཚུངས་པར་ཡང་དངོས་འབྱོར་ལྡན་ཏེ། དོན་དག་བྱས། དེ་མཚུངས་པར་ཡང་དངོས་འབྱོར་ལྡན་ཏེ། དེ་ལྟ་བུའི་དེ་ནས་ཕན་པའི་ཆོས་རྐྱང་རྐྱང་། བདེན་པའི་རྐྱང་རྐྱང་ཆོས་གསུང་རྒྱུ་ལ་ཁོང་ལ་སེམས་ལ་སྤྲོ་བ་ཡང་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། འོ་འདི་ཤེས་སོང་། དེ་དུས་ག་ལ་ཨ་ནི། ཐབས་དང་ཤེས་རབ་གཉིས་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཟུང་འབྲེལ་དུ་ཡོད་རེད། ཕྱག་ལས་གནང་དུས་ཡང་ཟུང་འབྲེལ་དུ་གནང་གི་ཡོད་རེད། དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱ་བ་ལ་ཐབས་ཤེས་གཉིས་པོ་དེ་ཟུང་འབྲེལ་དུ་དགོས་རེད་ཟེར་བ་རེད། དེ་བྱས་ཙང་བརྩེ་བས་ལེགས་སྟོན་ཚེ་སྒྲུབ་བྱེད་བཅས་ཏེ། འདི་ལ་ཁ་བྲལ་བྱས་ན། ལེགས་སྟོན་ཚེ་ཟེར་ཏེ་གཅིག་རེད། བརྩེ་བས་དེ་ནས་སྒྲུབ་བྱེད་བཅས་ཟེར་ཏེ་རེད། སྒྲུབ་བྱེད་གཅིག་འགྲོ་ཡས། ད་མདོར་ན་བརྩེ་བས་ལེགས་སྟོན་ཚེ་སྒྲུབ་བྱེད་བཅས་ཏེ། སངས་རྒྱས་བཅོམ་ལྡན་འདས་ལ་སྙིང་རྗེ་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་གདུལ་བྱ་སེམས་ཅན་ལ་ཆོས་ཅིག་གསུངས་ན། ཕན་པའི་ཆོས་ཅིག་གསུང་གི་རེད་ཟེར་བ་རེད། འདི་ཤེས་པ་རེད། དེ་ནས་ཡེ་ཤེས་ལས་བདེན་པ་སྟོན་ཚེ་སྒྲུབ་བྱེད་བཅས་ཏེ། སངས་རྒྱས་བཅོམ་ལྡན་འདས་ལ་ཤེས་རབ་ཆེན་པོ་ཡོད་པ་ཡིན་ཙང་། སེམས་ཅན་ལ་ཕན་པའི་ཆོས་ཅིག་གསུངས་ན། ཆོས་བདེན་པ་བདེན་རྐྱང་། ཆོས་ཀྱི་གནས་ལུགས་མཐར་ཐུག་དེ་འདྲས་གསུང་གི་རེད་ཟེར་བ་རེད། དེ་མཚུངས་པར་ཡང་དངོས་འབྱོར་ལྡན་ཏེ། དངོས་འབྱོར་ལྡན་ཏེ། དེ་ལྟ་བུའི་སེམས་ཅན་ལ་ཕན་པའི་ཆོས་དང་། དེ་ལྟ་བུའི་སེམས་ཅན་ལ་ཕན་པའི་ཆོས་གསུང་ཡས་དང་། དེ་ལྟ་བུའི་སེམས་ཅན་ལ་བདེན་པའི་ཆོས་གསུང་ཡས་ལ་ཁོང་ལ་སྤྲོ་བ་ཡང་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་འབྲས་དུས་སུ་ཡང་ཐབས་ཤེས་མཉམ་དུ་ཡོད་པ་བཞིན་དུ་རྒྱུ་དུས་ཡང་ཐབས་ཤེས་མཉམ་དུ་དགོས་ཀྱི་རེད་ཟེར། ཞེས་བྱ་བ་ལ་སོགས་པའི་ལུང་གིས་ཐབས་དང་ཤེས་རབ་གཉིས་ཟུང་འབྲེལ་དུ་ཉམས་སུ་ལེན་པའི་སྐོར་རྒྱས་པར་གསུངས་པ་ལྟར་རོ་ཟེར། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས།